ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་རིམ་པ་འདུ་བྱ་བ་ས་མཚམས་དེ་རེད། སེམས་དཔའ་སུམ་བརྩེགས་བཞིན་དུ་བྱས་ཚར་རེད་པ། དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་གསུམ་བསམ་བློ་གཏོང་ཚར་ཡིན་པ། དམ་ཚིག་སེམས་དཔའ་རང་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་དེ་བྱས། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུ་གྱུར་པ་བྱས། འཇམ་དཔལ་གཞོན་ནུ་དམ་ཚིག་སེམས་དཔའ་ཟེར་དགོས་ཡ་དེ་ཡེ་ཤེས་པ་ཚུར་ཞུགས་ཕར་འཕྲོ་འཕྲོ་བོ་ག་ནས་ཡིན་ནས་པའི་དེ་འགྲོ་འོང་གི་གཞི་སོང་ཙང་དམ་ཚིག་སེམས་དཔའ་དམ་ཚིག་བྱས་པ་རེད། སེམས་དཔའ་ཟེར་དགོས་ཡ་སེམས་ཅན་གྱི་དོན་ལ་བསམ་པ་གཏོང་བ་ནི་ད་དོན་དག་ཡ་ཉིད་པའི་བྱང་ཆུབ་སེམས་དཔའ་ཟེར་བ་ནང་བཞིན་སེམས་ཅན་གྱི་དོན་ལ་དཔའ་བར་བྱས་པ་ཡིན་པས་ན་སེམས་དཔའ་བྱས་པ་རེད། ད་སེམས་དཔའི་དོན་དག་ག་པར་སོང་ནས་འཇིགས་པ་རེད། ད་ཡེ་ཤེས་སེམས་དཔའ་ཟེར་འཇམ་པའི་དབྱངས་དེ་རེད། རྡོ་རྗེ་རང་འཇིགས་བྱེད་ཀྱི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་འཇམ་པའི་དབྱངས། ཡེ་ཤེས་སེམས་དཔའ་ཟེར་དགོས་ཡ་འཇམ་པའི་དབྱངས་ཀྱི་ངོ་བོ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད། ཡེ་ཤེས་དེ་བཞིན་ལག་གི་ལྷ་ཡི་རྣམ་པ་ཅན་དུ་ཤར་ཡིན་ཙང་ཡེ་ཤེས་ཅེས་པ་རེད། སེམས་དཔའི་དོན་གཅིག་པ་བྱས། ད་ཏིང་ངེ་འཛིན་སེམས་དཔའ་ཐུགས་ཀ་ཉི་མའི། འཇམ་པའི་དབྱངས་ཀྱི་ཐུགས་ཀ་ཉི་མའི་དཀྱིལ་འཁོར་དམར་ཆིལ་བའི་སྟེང་དུ། ཧཱུྃ་ཡིག་སྔོན་པོ་འོད་ཟེར་ལྔ་འཕྲོ་བསྡད་མཁན་དེ་ལ་ཏིང་ངེ་འཛིན་སེམས་དཔའ་ཟེར་གི་རེད། དེ་ག་རེ་ཟེར་ན། གང་ལ་དམིགས་ནས་བསྒོམས་པའི་ཏིང་ངེ་འཛིན་སྐྱེ་སླ་བ་ཡིན་ཙང་། དམིགས་པ་ཕྲ་མོ་བྱས་དེ་ཡང་ཐུགས་ཀ་ལ་བྱས། འོ་དེ་འདྲས་བྱས་ནས། འོ་དེ་ལ་དམིགས་ནས་ནི་ལྷན་སྐྱེས་ཀྱི་ཡེ་ཤེས། འོ། འཆར་སླ་བ་ཡིན་ཙང་ནི་ཏིང་ངེ་འཛིན་ཅེས་པ་རེད། སེམས་དཔའ་ནི་ད་སེམས་ཅན་གྱི་དོན་ལ་སེམས་པས་ན་སེམས་དཔའ་གཅིག་པ་བྱས། ད་ཁ་སང་ངས་ཕྱག་འདི་ཚོ་འདི་རུས་པའི་སྐོར་ཁ་གཅིག་གི་ནང་ལ་ཕྱག་མགོ་17་ཚུད་དགོས་ཡ་འདྲ་བོ་དང་ཞབས་ཀྱི་པའི་ཨ་ནི་རུས་པའི་སྐོར་ཁ་གཅིག་ནང་ལ་ཞབས་ཀྱི་མགོ་བརྒྱད་ཚུད་ཡ་རུ་བཤད་ཙང་ཡང་སྐུ་གཟུགས་ནང་ལ་རུས་པ་ཡོད་ཡིན་མ་རེད་བསམ་གི་རེད། རུས་ཁོག་འདྲ་པོ་དང་རྩ་འདྲ་པོ་དེ་རེད། རུས་ཁོག་ཡོད་ན་ཤ་ཡོད་དགོས་རེད། ཤ་ཡོད་ན་ཁྲག་ཡོད་དགོས་རེད། ཁྲག་ཡོད་ན་རྩ་ཡོད་དགོས་རེད། རྩ་ཡོད་ན་མཆིན་པ་གློ་བ་གང་ག་ཡོད་དགོས་རེད། ཨ་ནི་ང་ཚོ་གཅིག་པ་ཡིན་དགོས་ཀྱི་རེད། དེ་འདྲ་རྩ་ནི་མ་རེད། ཕར་ང་རང་ཚོའི་གཟུགས་པོ་ཆགས་སྡང་བྱེད་ཀྱི་ཡིན་ན་ཡོད་པའི་དབང་དུ་གཏོང་ཆགས་ལུགས་དེ་འདྲ་ཅིག་རེད་མ་གཏོགས་གཞན་རྡོ་རྗེ་བཞི་ཡི་སྐུ་ལ་ཤ་ག་ནས་ཡོད། ཁྲག་ག་ནས་ཡོད། རུས་པ་ག་པར་ཡོད། སངས་རྒྱས་ཀྱི་སྐུ་རེད། ཡེ་ཤེས་ཀྱི་སྐུ་རེད། ང་རང་ཚོའི་ལུས་ལ་ད་ལྟའི་དབང་པོའི་རྣམ་ཤེས་ལྔ་དང་ཡིད་ཀྱི་རྣམ་ཤེས་རགས་པ་དང་ཕྲ་མོ་མང་པོ་ཡོད་དང་སེམས། སེམས་དེ་ལ་བཞོན་པའི་རླུང་རེ་རེ་ཡོད་རེད་བ། སེམས་དང་རླུང་གཉིས་མཉམ་དུ་འགྲོ་ནས་ཡུལ་ལ་འཇུག་དགོས་རེད། དཔེར་ན་མིག་གིས་གཟུགས་ལ་ལྟ་བའི་སྒང་ལ། མིག་གི་རྣམ་ཤེས་ཀྱི་བཞོན་པའི་རླུང་དེ་གིས་མིག་གི་རྣམ་ཤེས་ཁྱེར་ནས་གཟུགས་ལ་འཇུག་དགོས་རེད། བཞོན་པའི་རླུང་མེད་ན་རྣམ་ཤེས་འགྲོ་ཤེས་ཀྱི་ཡོད་མ་རེད། རྣམ་ཤེས་ཀྱི་མེད་ན་རླུང་ཁོ་རང་ཡང་རླུང་རེད། གཟུགས་ཡིན་ཙང་ཡུལ་གྱི་རྣམ་པ་ཤར་ནས་ཡུལ་འཛིན་ཤེས་ཀྱི་ཡོད་མ་རེད། ལོང་བ་ནང་བཞིན་རེད། རྐང་པ་ཐང་ཐང་ཡོད་མཁན་ལོང་བ་ནང་བཞིན་རེད། ཁོ་འགྲོ་ཤེས་ཀྱི་ཡོད་རེད། མཐོང་ཤེས་ཀྱི་ཡོད་མ་རེད། སེམས་དེ་གིས་མཐོང་ཤེས་ཀྱི་ཡོད། འགྲོ་ཡ་ཡོད་མ་ན་འགྲོ་ཤེས་ཀྱི་ཡོད་རེད། འགྲོ་ཐུབ་ཀྱི་ཡོད་མ་རེད། སེམས་རེད་བ། ཁོ་རླུང་ལ་བརྟེན་ནས་འགྲོ་དགོས་རེད། མཐོང་ཤེས་ཀྱི་ཡོད་རེད། མིག་ཡོད་རྐང་པ་མེད་མཁན་ནང་བཞིན་རེད། ད་ལོང་བ་རྐང་པ་མེད་མཁན་དེ་གིས་རྐང་པ་ཡོད་མཁན་ཐང་ཐང་དེ་པ་ཚུར་ཞོན་སྒལ་པ་ཁུར་བཅུག་གི་ཡིན་ན། ཨ་ནི་ཁོས་མིག་ལྟ་གི་ལྟ་བསྡད་བཅུག་བསྡད་བཅུག་ཟེར་ཁོའི་གོམ་པ་སྤོ་ཁོ་གཉིས་གཉིས་མི་གཅིག་གོ་ཆོད་པ་རེད། ད་ནང་བཞིན། དེ་རྐྱེན་རེད་བ། ད་དཔེ་རེད་བ་བྱས་དེ་ང་རང་ཚོའི་འཇིག་རྟེན་སྐད་ཆ་རེད། དེ་ནང་བཞིན་རླུང་སེམས་གཉིས་པོ་དེ་ངོ་བོ་གཅིག་དེ་འདྲ་རེད། ད་ང་ཚོ་ཤི་དུས་གཡུག་ཞོག་ཡག་གི་ལུས་ཡོད་རེད་དང་། ལུས་འདི་ཤ་ཁྲག་འདི་བཅས་ལུས་དེ་བཅས། ད་ག་ནང་བཞིན་མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ད་ཤི་དུས་ཁྱེར་འགྲོ་རྒྱུ་ཡོད་མ་རེད། མེད་པ་རེད་འགྲོ་རེད། ཁོའི་བཞོན་པའི་རླུང་དེ་བཅས་དེ་བཅས། གང་ག་ལོ་ལུས་རགས་པ་རེད། ད་ལུས་ཕྲ་མོ་དེ་ལ་ཡང་ཁ་སང་བཤད་པ་རྟགས་བརྒྱད་ཡོད་པ། ཤི་དུས་ཀྱི་ཤར་ཡག་གི་སྣང་མཆེད་ཐོབ་གསུམ་སྣང་བ་དཀར་ལམ་མཆེད་པ་དམར་ལམ་པ་ཉེར་ཐོབ་ནག་ལམ་པ་གསུམ་གྱི་བཞོན་པའི་རླུང་དེ་ལུས་ཕྲ་མོ་རེད། སེམས་ཡང་ཕྲ་མོ་རེད། ཤིན་ཏུ་ཕྲ་བ་དེ་རེད། རེད་དེ་གཉུག་མའི་སེམས་མ་རེད། ཤིན་ཏུ་ཕྲ་བ་རེད་དེ་ཡིན་ནའི་གཉུག་སེམས་མེད་དགོས་ཡ། གཉུག་མའི་སེམས་ཟེར་ཡ་དེ་ཡོད་ཡོད་པ་ཐོག་མ་མེད་པ་ཡོད་མཁན་ཁོ་ལ་གོ་དགོས་ཡིན་ཙང་། ཁོ་ཤི་འགྲོ་དུས་སྣང་མཆེད་ཐོབ་གསུམ་འགག་དགོས་རེད། ཁྱེར་རྒྱུ་ཡོད་མ་རེད། ད་གཉུག་སེམས་ཟེར་ཡ་དེ་གཉུག་སེམས་ཕྲ་མོ་ཟེར་ཡ་དེ་འོད་གསལ་གྱི་བཞོན་པའི་རླུང་དང་འོད་གསལ་གྱི་བཞོན་པའི་འོད་གསལ་ཁོ་རང་གི་སེམས་ཉིད་པོ་དེ་རེད། ད་སྐྱེ་བ་ཕྱི་མ་ཡང་ཁོ་འགྲོ་གི་རེད། ཐོག་མ་མེད་པ་ནས་ཁོ་ཡོང་བ་རེད། ད་སངས་རྒྱས་འགྲོ་དུས་ཁོ་འགྲོ་གི་རེད། སངས་རྒྱས་ཀྱི་སྐུ་དང་ཐུགས་གསུང་གསུམ་པོ་དེ་དེ་ལ་བརྟེན་ནས་གྲུབ་དགོས་རེད། ད་ང་རང་ཚོ་སེམས་དཔའ་སུམ་བརྩེགས་བྱེད་ཡ་དེ། ཕྱི་ལོགས་ཀྱི་རྡོ་རྗེ་བཞི་ཡི་སྐུ་རགས་པ་ཆེན་པོ་དེ་སྤྲུལ་པའི་སྐུ། སྤྲུལ་སྐུ་རགས་པའི་སྤྲུལ་སྐུ་དེ། ང་རང་ཚོའི་ལུས་ཤ་རུས་གདོས་བཅས་ཀྱི་ལུས་འདི་དང་ཆོས་མཐུན་པ་རེད། ཆོས་མཚུངས་རེད། དེ་ཡི་ཐུགས་ཀ་ཡེ་ཤེས་སེམས་དཔའ་དེ་རང་གི་ཤིན་ཏུ་ཕྲ་བའི་རླུང་དང་ཆོས་མཐུན་པ་རེད། ཐུགས་ཀ་ཏིང་ངེ་འཛིན་སེམས་དཔའ་དེ་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་ཆོས་མཐུན་པ་རེད། ཕྲ་རགས་བྱས་ནས། འོ་དེ་ནི་ཆོས་མཐུན་རེད་མ་གཏོགས་ངོ་བོ་དེ་འདྲ་མ་རེད། ད་རྡོ་རྗེ་འཇིགས་བྱེད་སྒོམ་ནི་རེད། ལྷ་ག་རེ་སྒོམ་ནི་པས། ང་རང་ཚོ་པའི་ལུག་བྱས་བཞག་པའི་ལི་སྐུ་འདྲ་བོ། འདག་པ་གིས་བཟོས་བཞག་པའི་འབུར་སྐུ་འདྲ་བོ། དེ་འདྲའི་གི་བའི་དྲག་པོ། འགུལ་སྐྱོད་གཏོང་མ་ཤེས་པའི་རྡོག་རྡོག་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད། མི་ནང་བཞིན་གྱི་ཤ་དང་ཁྲག་དང་རུས་པ་དང་རྐང་དང་ནང་ཆེན་དང་ཕྱི་དང་མི་གཙང་བའི་རྫས་ཀྱིས་གང་དེ་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད། འོ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ནམ་མཁའི་འཇའ་ཚོན་ལྟ་བུ། མིག་ཡོར་དང་ཆུ་ཟླ་ལྟ་བུ། འོ་དེ་འདྲ་དཔེ་མང་པོ་ཡོད། ཁོ་ལ་དཔེ་12་ཡོད་རེད། སྒྱུ་ལུས་ཀྱི་དཔེ་12་ཡོད་རེད། སྤྱིར་བཏང་ལྷ་གི་དཔེ་དེ་ལ་དཔེ་ལྔ་དྲུག་ཅིག་སྒོ་ནས་བཤད་དགོས་ངེས་དེ་འདྲ་རེད། རེད་དེ་ཡང་དེ་འདྲ་བཤད་དུས་འཇའ་ཚོན་འདྲ་པོ་མེ་ལོང་གཟུགས་བརྙན་འདྲ་པོ་ཨའོ་ཡོད་ལ་མེད། ཡོད་གོ་མ་ཆོད་མཁན། ཡལ་འགྲོ་ཆོག་ཆོག་འདྲ་པོ་ཅིག་སྟོང་སང་སང་འདྲ་པོ་ཅིག་ཕ་གི་པའི་འཇའ་ཤར་བསྡད་པའི་བཟོ་འདྲ་པོ་ཅིག་མ་གཏོགས་ཡོད་གོ་ཨ་ཆོད་ནས་སང་སང་འདྲ་པོ་ཡོང་གི་རེད་དང་དེ་འདྲས་མ་རེད། དཔེར་ན་སྐུ། སྐུ་འདྲ་ཡག་པོ་བྱས་བཟོ་ཚོན་ཡག་པོ་གཏོང་། ཕར་མཇལ་དུས་ཚེ་མངོན་སུམ་འདྲ་པོ་བྱས་བཟོ་ནས་དེ་བསྒྲིགས་དེ་འཁྲིས་ལ་ཤེལ་སྒོ་ཅིག་བཙུགས་བཞག་ན། ཁོ་ཤེལ་སྒོ་ནང་ལ་བཞག་གི་རེད། ཁོ་གཉིས་ལ་ཁྱད་ག་རེ་འདུག་ལྟ་དགོས་རེད། ཕར་མཇལ་དུས་ཁྱད་ཡོད་མ་རེད། གཅིག་པ་ཡོད་རེད། བཙུགས་བཞག་པའི་སྐུ་དེ་ས་དང་རྡོ་དང་ཚོན་དང་ཕྱི་ཐག་གང་དུ་བྱས་བཟོ་བཞག་པ་རེད། མཁྲེགས་པོ་ཡོད་རེད། མེ་ལོང་ནང་གི་གཟུགས་བརྙན་དེ་ལ་ཤ་ཡོད་མ་རེད། ཁྲག་ཡོད་མ་རེད། རུས་པ་ཡོད་མ་རེད། ས་རྡོ་ཡོད་མ་རེད། འོ་དེ་ནི་བའི་སྐུ་བའི་སངས་རྒྱས་ཀྱི་སྐུ་ཡི་དཔེ་འདྲ་པོ་དེ་ཁོ་ལོག་གི་ཡོད་རེད། སྣང་ལ་རང་བཞིན་མེད་པ། སྣང་རྒྱུ་སྣང་བ་ཡིན་པ་ལ་རང་བཞིན་མེད་པ་ལྷ་ཤ་རི་འདུས་བྱས་ཀྱི་ངོ་བོར་མ་གྲུབ་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ཁ་དོག་མ་འདྲེས་པ་སོ་སོར་སྣང་བ་བས་ཁ་དོག་དེ་ཚོ་བས་མ་འདྲེས་པ། སོ་སོར་སྣང་རྒྱུ་ཡོད་པ་འཇའ་ཚོན་ནང་བཞིན། ཤ་རུས་འདུས་བྱས་མ་ཡིན་པ། ཞལ་ནས་ཧ་ཧ་ཧི་ཧི་ལ་སོགས་པའི་གད་རྒྱངས་སྒྲོག་བསྡད་མཁན། ཡང་ཆོས་ཡོད་གསུང་མཁན། གཞན་པའི་ཚང་མ་ལ་བའི་ཆོས་གསུང་རྒྱུ་ཡོད་མཁན་དེ་འདྲའི་རེད་མ་གཏོགས་ཁ་གྲག་མི་ཤེས་མཁན་དེ་འདྲའི་སྐུ་འདྲའི་བཟོ་འདྲ་པོ་མིན་པ། ད་ནང་བཞིན་སེམས་ལ་དྲན་རྒྱུ་ཚོར་རྒྱུ་མེད་མཁན་མིན་པ། ཐུགས་ཟག་མེད་ཡེ་ཤེས་སྡེ་ཚན་21་དང་ལྡན་པ། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ལྷུན་གྱིས་གྲུབ་ནི་བས། ཨ་ནི། ཟག་མེད་ཡེ་ཤེས་སྡེ་ཚན་21་དེ་ད་པའི་སོ་སོ་བརྩི་གི་བསྡད་ན་མང་པོ་རེད། ཤེས་གི་མ་རེད། དོན་དུ་མཁྱེན་བརྩེ་ནུས་པའི་ཡོན་ཏན་ལྔ། མཁྱེན་པ་བརྩེ་བ་ནུས་པ་དང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་དང་ལྡན་དགོས་རེད། སྐུ་ཡི་ཡོན་ཏན། པའི་ད་རྒྱལ་བ་རིགས་ལྔའི་སྐུ་ཡིན་ཚད་མ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་ལྡན་ནི་ཡོད་རེད། ད་ད་ནང་བཞིན་ཐུགས་ཀྱི་ཡོན་ཏན་ལ་ཆ་མཁྱེན་བརྩེ་གཉིས། མཁྱེན་པ་ལ་ཆ་བཞག་གི་ནི་བས་ཆོས་ཐམས་ཅད་མངོན་སུམ་དུ་བས་སྐྱུ་རུ་ར་ལག་མཐིལ་དུ་བཞག་པ་འདྲ་བོ་མངོན་སུམ་དུ་མཁྱེན་སྡོད་མཁན། གཞན་པ་ད་ཟག་མེད་ཡེ་ཤེས་དང་ཕྱི་ཐག་གཡུག་ཤོག་འགོ་ཚུགས་མ་རེད། མཁྱེན་བརྩེ་ཐུགས་ཀྱི་ཡོན་ཏན་ལ་མཁྱེན་བརྩེ་ནུས་གསུམ། མཁྱེན་པ་ལ་བྱེད་ཀྱི་ནི་བས་མ་མཁྱེན་པ་ཅི་ཡང་མེད་པ། མཁྱེན་པ་དེ་མངོན་སུམ་དུ་མཁྱེན་བསྡད་མཁན། མཁྱེན་པ་ལ་ཐག་རིང་ཐུང་ཡོད་མ་རེད། དེ་ག་མེད་པ་ནང་བཞིན་བརྩེ་བ་ལ་ཐག་རིང་ཐུང་ཡོད་མ་རེད། བརྩེ་བ་དེ་བས་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཚུན་ཆད་ཆེ་ཆུང་མེད་པ། པའི་སྲོག་ཆགས་ཕྲ་མོ་ཚུན་ཆད་ལ་བས་ཤིན་ཏུ་ནས་བརྩེ་བ། རང་གི་མ་གི་བུ་ལ་བརྩེ་བ་ལས་བརྒྱ་འགྱུར་སྟོང་འགྱུར་ལྷག་ཙིག་གི་ཤ་ཚ་སྙིང་རྗེ་ཆེན་པོ་དེ་འདྲ་ཡོད་མཁན། ད། རིག་མ་འདུ་བྱ་བ་ཟེར་ཡ་དེ་ཟེར་གི་མ་རེད། རིག་མ་ཡོད་ཡོད་པ་རེད། ཡོངས་རྡོ་རྗེ་བླ་མ་ལ་ཞལ་བསྒྱུར་བྱས་ཡོད་རེད། ཡོད་ཡིན་ཙང་། གསང་འདུས་སྐབས་ལ་ཡིན་ན་རིག་མ་ཡོངས་མེད་པ་ཡིན་ན་ཐུགས་ཀ་ནས་རང་རིག་གི་རིག་མ་ཕྱུང་ནས་དེ་ཡོངས་རྡོ་རྗེ་རིགས་བརྒྱ་རྡོ་རྗེ་མ་ལ་བསྐྱེད་དགོས་ཡིན་ཙང་རིག་མ་འདུ་བྱ་བ་ཟེར་མིང་ཅིག་བཏགས་པ་རེད། འདི་ལ་དེ་འདྲ་མིན་པ། འདི་རེད། འོ་འདི་ནི། རིག་མ་དང་སྙོམས་པར་འཇུག་པ་ཟེར་གི་རེད། ད་རིག་མ་དང་སྙོམས་འཇུག་མཛད་དགོས་ཡིན་ཙང་སྙོམས་པར་འཇུག་ལུགས་ག་འདྲ་རེད་ཟེར་ན། རང་གི་པང་ན་ཡོངས་རྡོ་རྗེ་རོ་ལངས་མ་སྔོན་མོ། ད་ཡུམ་དེ་རང་ཡབ་ལས་སྐུ་གཟུགས་ཆུང་བ་དགོས་རེད། སྐུ་གཟུགས་ཏོག་ཆུང་བ་བྱས། ད་ཡང་དཔེ་ཆ་ལྟ་ཤོག་གི། So the best thing is that you should དེ་ཡི་པང་ན་check རང་གི་པང་ན་ཡོངས་རྡོ་རྗེ་རོ་ལངས་མ་སྔོན་མོ། སྐུ་མདོག་སྔོན་པོ་ཅན། ཞལ་གཅིག་ཕྱག་གཉིས་གཡས་རྡོ་རྗེ་གྲི་གུག་ཕྱག་ཞིང་ཐོད་པ་བདུག་པའི་ཁྲག་གིས་གང་བ་འཛིན་པས་ཡབ་ལ་མཆོད་པ། ཡུམ་ཞལ་ཚུར་གཟིགས་ཡིན་ཙང་གཡས་རྡོ་རྗེ་གྲི་གུག་དེ་ཡབ་ཀྱི་གཡོན་ངོས་ནས་ཕར་ཕྱག་ནས་གྲི་གུག་འཕྱར། གཡོན་གྱི་ཁྲག་ཐོད་པ་ཁྲག་གང་བ་བཟུང་ནས་ཡབ་ཀྱི་མགུལ་བ་ནས་མཆོད་ནས་ཚུར་མགུལ་བ་ནས་དུག་མཆོད་བསྡད་པ། So if ཡབ་ལ་མཆོད་པ། ཡབ་ལ་མཆོད་པ། ད་ག་རེ་ཟེར། ཐོད་སྐམ་ལྔ་ཡི་དབུ་རྒྱན་དང་། སྐམ་པོ་ལྔ་བཅུའི་དོ་ཤལ་ཅན། And she དབུ་ལ་ཐོད་པ་སྐམ་པོ་ལྔ་ཡི་དབུ་རྒྱན་བྱས། དབུ་རྒྱན་འདྲ་རེད། ཐོད་སྐམ་རེད། ཨ་ནི་མགུལ་ལ་མཆོད་ཡག་གི་ཕྲེང་བ་དེ་ཡབ་ལ་མི་མགོ་ཕྲེང་བ་རེད། ཡུམ་ལ་ཐོད་སྐམ་གྱི་ཕྲེང་བ་རེད། དེ་ཡབ་ཡུམ་གྱི་ཁྱད་པར་རེད། འོ་ནི་སྐམ་པོ་ལྔ་བཅུའི་དོ་ཤལ་ཅན། And ཐོད་པ་སྐམ་པོ་50་ཐམ་པ་གི་དོ་ཤལ་ཡོད་དེ། དོ་ཤལ་ཟེར་དུས་ཕྲེང་བ་རིང་པོ་དེ་ལ་ཟེར་གི་རེད། ཡབ་ཀྱི་ཐོད་རློན་བྱས། ཐོད་རློན་གྱི་ཕྲེང་ཐག་དེ་ཇི་ལྟར་རྒྱུ་མ་ཡིན་པ། ཡུམ་གྱི་ཐོད་སྐམ་བྱས། ཐོད་སྐམ་གྱི་ཕྲེང་ཐག་དེ་རུ་ཏྲ་རེད། རུ་ཏྲའི་སྲད་བུ་རེད། For the ཕྱག་རྒྱ་ལྔས་བརྒྱན་པ། Beads. འགྲིག་སོང་ང་། Now. ཕྱག་རྒྱ་ལྔ་དང་དྲུག་གི་ཁྱད་ཡོད་ཡ་དེ། ཕྱག་རྒྱ་ལྔ་དེ་ལ་སྤྱི་གཙུག་རུས་པའི་འཁོར་ལོ། སྙན་རྒྱན། མགུལ་རྒྱན། སེ་རའི་ཁ། སྡོང་པོ། འོ་དེ་བྱས་གཅིག་པ་རེད། ཡབ་དང་ཡུམ་གཉིས་ལ་ཡོད་སྟངས་གཅིག་པ་རེད། ད་འོག་པག་དེ་ཉེ་བའི་ཕྱག་རྒྱ་རེད། དེ་ཡོད་རེད། ཐོད་སྐམ་དོ་ཤལ་དང་ཐོད་རློན་གྱི་དོ་ཤལ་དེ་ཁྱད་པར་མ་གཏོགས་ཡོད་རེད། ཐལ་ཆེན་མེད་པ་རེད། ཐལ་ཆེན་གྱི་བྱུག་པ་དེ་ཡབ་ལ་ཡོད་རེད། ཡུམ་ལ་ཡོད་མ་རེད། བྱས་ཙང་ཡབ་ལ་ཕྱག་རྒྱ་དྲུག་ཡུམ་ལ་ཕྱག་རྒྱ་ལྔ་ཟེར་བ་ཡོད་དེ། ཐལ་ཆེན་གྱི་བྱུག་པ་དེ་ཡོད་མ་རེད། ཐལ་ལ། མིའི་རུས་ཁོག་བསགས་བཞག་པའི་ཐལ་ལ་བརྡར་ནས་ཐལ་ལ་སྔོ་ཤིག་ཤིག་དེ་ཞིབ་ཞིབ་དེ་སྐུ་གཟུགས་ལ་བྱུགས་བཞག་ཡོད་རེད། འོ་དེ་བྱུགས་ཡོད་མ་རེད། ཐལ་ཆེན་དེ་ལ་ཐལ་ཆེན་གྱི་བྱུག་པ་དང་ཐལ་ཆེན་ཚོམ་བུ་གཉིས་ཡོད་རེད། ད་འདི་ལ་ཚོམ་བུ་རང་དགོས་ཀྱི་ཡོད་མེད་མི་ཤེས། ཡབ་ལ་ད་ཐལ་ཆེན་གྱི་བྱུག་པ་ཡོད་རེད། ཡུམ་ལ་ཐལ་ཆེན་ཡོད་མ་རེད། ད་ཞབས་གཡས་བརྐྱང་ཞིང་གཡོན་པས་ཡབ་ལ་མཆོད་པ། ཡུམ་གྱི་ཞབས་བརྐྱང་ཡག་དེ་ཡབ་ཀྱི་ཞབས་གཡོན་པ་བརྐྱང་དུ་ཡོད་ཡིན་ཙང་། ཡུམ་གྱི་ཞབས་གཡས་པ་དེ་ལ་ཡབ་ཀྱི་ཞབས་དེ་མཉམ་དུ་བརྐྱངས་ནས་ཞབས་གནོན་མི་ཡོད་ས་མགོ་དེ་ཏག་ཏག་རེད་དེ་ཡོད་རེད། འགྲིག་སོང་། ལགས་འགྲིག་སོང་། གཡོན་པས་ཡབ་ལ་མཆོད། གཡོན་པས་ཡབ་ཀྱི་སྐུ་སྐེད་ནས་ཕར་འདུག་སེ་རྒྱབ་ལ་ཚུར་འཁྱུད་ཡོད་རེད། རྡོ་རྗེ་རོ་ལངས་མ། རྡོ་རྗེ་རོ་ལངས་མ་ཟེར་ཡུམ་གྱི་མཚན་ལ་ཟེར་དགོས་ཡ་ག་རེ་རེད་ཟེར་ན། རྡོ་རྗེ་ཟེར་ཡ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད། བདེ་བ་དང་སྟོང་པ་དབྱེར་མི་ཕྱེད་པའི་རྡོ་རྗེ་ཅེས་པ་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ། བའི་གསང་སྔགས་ཀྱི་ལམ་གྱི་སྐབས་སུ་ལམ་གྱི་སྲོག་ཤིང་འདྲ་པོ། མི་མཐུན་ཕྱོགས་སྤོང་ཡག་གི་བའི་སྤང་བྱའི་གཉེན་པོ་ཁོང་རེད། འབྲས་བུའི་སྐབས་སུ་འབྲས་བུ་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་པའི་གྲོགས་འདྲིས་མཐར་ཐུག་འདྲ་པོ་དེ་རེད། དེ་ཡིན་ཙང་ཁོང་། བདེན་འཛིན་བག་ཆགས་དང་བཅས་པ་བཅོམ་མཁན་ཡིན་ཙང་། བདེན་འཛིན་བཅོམ་པ་ཡིན་ཙང་བདག་མེད་རོ་ལྟ་བུའོ་ཅེས་པ་རེད། བདག་མེད་ཆོས་ཐམས་ཅད་བདག་མེད་པ། བདག་མེད་ཡིན་ཙང་བདག་མེད་པ་རོ་ལྟ་བུའོ། ཆོས་ཐམས་ཅད་བདག་མེད་པ་ཡིན་པ་རེད། རེད་དེ་ཡིན་ནའི་ང་རང་ཚོས་བདག་ཏུ་འཛིན་བསྡད་ཀྱི་ཡོད་རེད། ཁོང་གིས་བདག་འཛིན་དེ་བཅོམ་པ་རེད། བྱས་ཙང་བདག་འཛིན་མེད་པ་ཡིན་ཙང་ཆོས་ཐམས་ཅད་བདག་འཛིན་དང་བྲལ་ནས་བདག་ཏུ་འཛིན་པ་དང་བྲལ་བ་བདག་མེད་རོ་ལྟ་བུའོ་ཟེར་གྱི་རེད། ད་ཁོང་ཁྲོ་མོའི་རྣམ་པ་ཅན་གྱི་སྐུ་ལ་བཞེངས་ཡོང་ཡག་སྐུ་དེ་སངས་རྒྱས་ཀྱི་སྐུ་རེད་པ། སངས་རྒྱས་ཀྱི་སྐུ་ཡིན་ཙང་སངས་རྒྱས་ཀྱི་སྐུ་གཟུགས་སྐུ་རེད། གཟུགས་ཀྱི་སྐུ་ལ་བཞེངས་པ་ཡིན་ཙང་། རོ། བདག་མེད་རོ་ལྟ་བུ་ཡིན་པ་ལ་གཟུགས་ཀྱི་སྐུ་ལ་ཡང་བཞེངས་པ་ཡིན་ཙང་རོ་ལངས་ཀྱི་རོ་ལངས་པ། གཟུགས་སྐུ་ལངས། གཟུགས་སྐུར་ལྡང་བ་ཡིན་ཙང་ཆོས་ཀྱི་སྐུ་ཡི་ངང་ནས་གཟུགས་ཀྱི་སྐུ་ལ་ཡར་ལངས་པ་ཡིན་ཙང་རོ་ལངས་ཀྱི་མིང་བཏགས་ས་སྒྲ་བཤད་དེ་འདྲ་རེད། བདག་མེད་རོ་ལྟ་བུ་མངོན་སུམ་གཟུགས་པའི་ཆོས་ཀྱི་དབྱིངས་ཀྱི་ངང་ནས་གཟུགས་སྐུ། པའི་གཟུགས་ཀྱི་སྐུ་ལ་བཞེངས་པ་ཡིན་ཙང་ད་རོ་ལངས་ཟེར། སྒྲ་བཤད་དེ་སངས་རྒྱས་ཐམས་ཅད་ལ་ཚང་གི་རེད། སྒྲ་གི་བཤད་པ་ཡོད་རེད་དེ་སྒྲ་འཇུག་གི་མ་རེད། སྒྲ་འཇུག་བྱས་ནས་རོ་ལངས་མ་ཡོང་ཁོ་རང་གི་མིང་རེད། དེ་འགྲིག་པ་ཅིག་ད་ཡ། ད་འདི་ཡན་ཆད་དེ་སྐུ་གསུམ་ལམ་ཁྱེར་དེ་ཚར་སོང་བ་རེད། So ཆོས་སྐུའི་ལམ་ཁྱེར། ལོངས་སྐུའི་ལམ་ཁྱེར། སྤྲུལ་སྐུའི་ལམ་ཁྱེར་གསུམ་ཚང་ཚར་རེད། ད་སྙོམས་པར་འཇུག་པར་བྱེད་པ་ལ་གསང་གནས་བྱིན་གྱིས་བརླབ་དགོས་པ་དང་། ད་ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་སྔོན་པོ་རྩེ་ལྔ་པ། ད་ཆོས་ཐུན་དེ་མར་སྦྱར་ཡ་ཡོད་མ་རེད། ཡར་འབྲས་བུ་ལ་སྦྱར་ཡ་ཡོད་རེད། ཞི་མི་དེ་ལྟོས་ལེའུ། ཞི་མི་ཡིན་པའི་སུག་དེ་མ་གཏོང་། ཡིན་གྱི་མ་རེད། ད་ག་ཟེ་ཡ་ལེ། ད་སྟོན་པ་ཤཱཀྱ་ཐུབ་པ། བསྐལ་པ་མང་པོ་སྔོན་དུ་སངས་རྒྱས་ཚར་རེད་བ་དེ་ཡིན་ནའི། ཡང་ཁོང་གི་མཛད་པ་དེ། སྐུ་ཚེ་དེ་ལ་སངས་གསར་དུ་རྒྱས་པའི་ལམ་ཁོ་རང་བགྲོད་ཡག་གི་ཚུལ་བཞིན་མཛད་པ་རེད་བ། དེ་ཡིན་ཙང་གསང་སྔགས་ཐེག་པའི་ལུགས་ལ་སངས་གསར་དུ་རྒྱས་པའི་དབང་དུ་བྱས་ནས་ལམ་གྱི་རིམ་པ་དེ་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྔོན་སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཚར་ནས་རྒྱལ་པོ་གཞོན་ནུ་དོན་གྲུབ། ཇོ་བོ་ནཱ་རཉྫ་ནའི་འགྲམ་ལ་ལོ་དྲུག་དཀའ་བ་སྤྱད་ནས་ད་དགོང་དག་སྲོད་ལ་སྡོད་དེ་དགོང་ལ་མཉམ་པར་བཞག་འོ་ད། དེའི་སྐབས་ལ་ཨ་ནི། ཐོ་རངས་ལ་སངས་རྒྱས་ཡ་རེད་དེ་གསང་སྔགས་ཀྱི་ལམ་ལ་མ་ཞུགས་པའི་ཚུལ་གནང་བ་ཡིན་ཙང་སངས་རྒྱས་རྣམས་ཀྱིས་བསྐུལ་ནས་རིགས་ཀྱི་བུ་ཁྱོད་ཀྱིས་ཏིང་ངེ་འཛིན་དེ་ཡིས་སངས་རྒྱས་ཐོབ་མི་ཡོང་གསུངས་ནས་གསང་སྔགས་ལ་ཞུགས་དགོས་རེད་གསུངས། ཡར་རི་རབ་རྩེ་ལ་ཁྲིད། གསང་སྔགས་ཀྱི་དབང་གནང་། དེ་ནས་དབང་གནང་དུས་དབང་གསུམ་པའི་སྐབས་སུ་དབང་གི་པའི་རིག་མ་ལྷ་ཡི་བུ་མོ་ཐལ་བྱུང་མ་བཀུག་ནས་རིག་མ་དབང་གསུམ་པ་དངོས་དབང་དུ་བསྐུར་ནས། ཨ་ནི་ཡེ་ཤེས་ར་སྤྲོད། དེ་ནས་མར་ཕེབས་ནས་རིམ་པ་བཞི་པ་དོན་གྱི་འོད་གསལ་མངོན་དུ་བྱས་ནས་ནམ་ལངས་ཡོང་དུས་སངས་རྒྱས་ཚར་རེད། རྣམ་ཐར་དེ་འདྲ་ཅིག་རེད། ད་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་གདུལ་བྱ་རྣམས་སངས་རྒྱས་པས་འདུལ་བའི་ཕྱིར་དུ་ཆགས་བཅས་ཀྱི་སྤྱོད་པ་སྟོན་པ་རེད། དེ་མ་གཏོགས་ཆགས་བྲལ་གཅིག་པོ་གིས་སངས་རྒྱས་ཐོབ་ཡ་མེད་པ་རེད། དེ་མེད་པ་ཡིན་ཙང་དེ་ག་ནང་བཞིན་ངས་ཡང་ད་ཆགས་བཅས་ཀྱི་སྤྱོད་པས་གདུལ་བྱ་འདུལ་བར་བྱའོ་བསམ་པ་རེད་བ། ཀུན་སློང་དེ་འདྲས་ཅིག་བྱས་ནས་ཨ་ནི་ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་སྔོན་པོ་རྩེ་ལྔ་པ། རང་གི་གསང་གནས་དེ་མི་དམིགས་པ་བྱས། སྟོང་པ་དེའི་ངང་ནས་ཡི་གེ་ཧཱུྃ་སྔོན་པོ་གཅིག་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་སྔོན་པོ་རྩེ་ལྔ་པ། རྡོ་རྗེ་སྔོན་པོ་རྩེ་ལྔ་པ་ད་འདི་རེད་བ། དེ་ལ་ར་དབུས་མ་ནང་ལ་ནི་དེ་ཨི་ཁུང་དགོས་ཀྱི་རེད་བ། བུ་ག་དགོས་རེད། བུ་ག་མེད་པ་གསང་གནས་རིག་གི་མ་རེད་བ། Because since it symbolizes the jewel, the secret organ of the father. ཧཱུྃ་ལས་བྱུང་ནོ། ཧཱུྃ་ལས་བྱུང་རྡོ་རྗེ་སྔོན་པོ་རྩེ་ལྔ་པ་དེ་ཚད་གི་མ་རེད། ད་ཡང་འདི་ཡི་རྩེ་ལ་ཧཱུྃ་ལས་བྱུང་རྡོ་རྗེ་རྩེ་ལྔ་པ་རེད་བ། ཨོཾ་ལས་བྱུང་ནོར་བུ་བྷ་ག་ཕཊ་ཀྱིས་བཀབ་པ། ཡང་འདི་ཡི་རྩེ་མོ་ལ་ཡི་གེ་ཨོཾ་ཞེས་བྱས། ཨོཾ་དེ་འོད་དུ་ཞུ་བ་ལས་རྡོ་རྗེ་གི་རྩེ་མོ་དེ་ནོར་བུའི་གཟུགས་རེད་པ། ནོར་བུའི་གཟུགས་ད་ཡོད་རེད་པ། ནོར་བུ་དེ་རེད། ཕྱི་ལོགས་ལ་ཤ་དང་པགས་པ་དང་བཅས་གང་ག་གཅིག་པ་བྱས། སྐུ་མདོག་སྔོན་པོ་ཡིན་ཙང་སྔོན་པོ་བྱས། རྡོ་རྗེ་སྔོན་པོ་རེད། ནོར་བུ་དམར་པོ་རེད། ད་བུ་ག་དེ་ཨི་ཁུང་དེ་འདི་ནས་ཕར་བུ་ག་དེ་ནོར་བུ་ནང་ལ་ཕོག་ན་ནོར་བུའི་བུ་ག་རྩེ་མོ་དེ་དང་། རྡོ་རྗེ་བུ་ག་གང་ག་པའི་ཁ་ཐུག་བུ་ག་མཉམ་འདུས་པ་ཡོད་བསྡད་པ་ཅིག་ས། རྡོ་རྗེ་དཀར་པོ་རྩེ་ལྔ་པ་བྱེད་ཡ་དེ་ད་ལྟ་གསང་གནས་ཀྱི་རྩ་འཁོར་ཆུང་བ་དེ་ལ་རྩ་འདབ་ལྔ་ཡོད་རེད། བྱས་ཙང་རྩ་འདབ་ལྔ་མཚོན་པར་རྡོ་རྗེ་རྩེ་ལྔ་གི། ད་ནོར་བུ་བུ་ག་ཕཊ་ཀྱིས་བཀབ་པ་གསང་གནས་ཀྱི་རྩེ་མོ་ནོར་བུ་གི་བུ་ག་དེ་ནང་ལ་ཡ་ཡི་གེ་ཕཊ་སེར་པོ་ཅིག་མགོ་ཡར་ནང་ལོགས་ལ་བསྟན་ནས་ཡར་དམ་པོ་བྱས་བཀག་སྟེ། འོད་ཟེར་དང་བཅས་པའི་དམ་པོ་བྱས་བཀག་ནས་དོན་དུ་སྙོམས་པར་ཞུགས་པའི་གོང་དུ་བྱང་སེམས་དཀར་པོ་དེ་ཕྱི་ལོགས་ལ་རྩ་ནས་མར་འགྲོ་ས་མེད་ངེས་འགག་བསྡད་ཡ་གཅིག་གི། འོ་དེ་ཕཊ་ཀྱིས་བཀག་པ། ཡི་གེ་ཕཊ་དེ་སེར་པོ་བྱས་དགོས་ཡ། འོ་ཨ་ལི་ཕཊ་ཀྱིས་བཀག་པ་ཅིག་ཡི་གེ་ཕཊ་ལ་དྲང་དོན་གྱི་འགྱུར་ཡ་ཡོད་མ་རེད་དེ། དོན་དག་དེ་གཅོད་པའི་དོན་རེད། And གཅོད་པ་ཚུར་ཕཊ་ཕཊ་ཟེར་དུས་འདུག་གཅོད་ཟེར་ཡ་དེ་བྱང་སེམས་ཕྱི་ལོགས་སུ་ཡོང་བ་དེ་བཅད་ནས་བྱང་སེམས་ནང་ལོགས་ལ་བཀག་མཁན་དེ་རེད། ཡི་གེ་ཕཊ་དེ་སེར་པོ་བྱེད་དགོས་ཡ་དེ་ཐུར་སེལ་གྱི་རླུང་གིས་རང་དབང་བའི་ཁ་དོག་སེར་པོ་རེད། རྩ་བའི་རླུང་ལྔ་ཡོད་རེད། རྩ་བའི་རླུང་ལྔ་པོ་དེ་ལ་ཁ་དོག་མི་འདྲ་བ་ལྔ་རེད། སྲོག་འཛིན་གྱི་རླུང་ཟེར། མཉམ་གནས་ཀྱི་རླུང་། གྱེན་རྒྱུའི་རླུང་ཟེར་དང་། ཁྱབ་བྱེད་ཀྱི་རླུང་ཟེར་དང་། ཐུར་སེལ་གྱི་རླུང་ཟེར་ལྔ་ཡོད། རྩ་བའི་རླུང་། དེའི་ནང་ཐུར་སེལ་གསང་གནས་སུ་ཡོད་རེད། ཁོ་ས་རླུང་རེད། ས་མ་རེད་དེ་ས་ཡི་རླུང་རེད། ས་ཁམས་རེད། ས་རླུང་ཡིན་ཙང་ཁ་དོག་སེར་པོ་རེད། ཁ་དོག་སེར་པོ་ཡིན་ཙང་ཁོ་མཉམ་གནས་ཡེ་ཤེས་ཀྱི་རླུང་བྱས་པ་རེད། རིན་འབྱུང་གི་ངོ་བོ་རེད། བྱས་ཙང་ཁ་དོག་སེར་པོ་བྱས་ན་ཕཊ་སེར་པོས་བཀག་དགོས་ཡ་དེ་རེད། ཐུར་སེལ་གྱི་རླུང་གིས་བཀག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་བྱང་སེམས་ཕྱི་ལོགས་སུ་མར་འབུད་རྒྱག་གཏོང་མཁན་ཡང་ཐུར་སེལ་གྱི་རླུང་རེད། ཡར་བཀག་མཁན་ཡང་ཐུར་སེལ་གྱི་རླུང་རེད། དཔེར་ན་ཆབ་གསང་ཤོར་ནས་ཆབ་གསང་ཡར་བསྐུམ་ནས་ཆབ་གསང་བོར་ཡོང་དུས་མ་ལུས་པ་བྱས་ཡར་བཀག་སྡོད་མཁན་དེ་ཐུར་སེལ་གྱི་རླུང་རེད། ཐུར་སེལ་གྱི་རླུང་འོག་སྒོ་བཙུམ་ནས་ཡར་བཀག་པ་རེད་བ། ཡང་མཚམས་མཚམས་ཆབ་གསང་ཤོར་ལ་མ་ཤོར་བོར་ལ་མ་བོར་བྱས་ཏེ་མར་འབུད་རྒྱག་རྒྱག་མཁན་ཅིག་དགོས་རེད་བ། ཆབ་གསང་གཏོང་དགོས་དུས་དེ་ཡང་ཐུར་སེལ་གྱི་རླུང་གིས་འབུད་རྒྱག་རྒྱག་དགོས་རེད། བྱས་ཙང་ཐུར་སེལ་གྱི་རླུང་གིས་ས་འདི་རེད། གསང་གནས། རྩ་བའི་གནས་དེ་གསང་གནས་བྱས་ནས། ཆབ་གསང་འཕེན་པ་དང་འཛིན་པ། མར་འཕང་ཡག་དང་ཡར་འཛིན་ཡག་གི་ལས་ཀ་ཁོ་དེ་ཡོད་རེད། བྱས་ཙང་འདི་ཐུར་སེལ་གྱི་རླུང་མཚོན་བྱེད་ལ་ཡི་གེ་ཕཊ་སེར་པོས་བཀག་པ། ཕཊ་སེར་པོས་བཀག་ཡག་དེ་ཐུར་སེལ་རླུང་རིངས་པར་བྱེད་པ་ཡིན། རླུང་རིངས་པ་ཟེར་ཡག་ཐུར་སེལ་རླུང་གི་འབུད་རྒྱག་བྱས་ཁོ་འགྲོ་འོང་མེད་པ་འདྲ་པོ་ཧྲང་བསྡད་པའི་བཟོ་འདྲ་པོ་བྱེད་ཡག་གི་དོན་རེད། ད་ཡབ་ཀྱི་གསང་གནས་བྱིན་རླབས་འགྲིག་སོང་ང་། ད་ཡུམ་གྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་ཟེར། ཡང་ཡུམ་རོ་ལངས་མའི་གསང་གནས་བྱིན་གྱིས་བརླབ་དགོས་རེད། གསང་གནས་དེ་མི་དམིགས་པ་བྱས། མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ། ལྷན་ཐབས་སུ་ནང་ལ་ཨ་ལས་བྱུང་ཟེར་འདུག་པདྨ་དམར་པོ་འདབ་མ་བརྒྱད་པ་ཟེར་ཡོད་རེད། ཨ་དེ་མ་དག་པ་རེད། འདི་ན་ག་རེ་འདུག་ཨ་ལས་བྱུང་། སྒྲ་དབྱངས་གླིང་ལ་ཨ་ལས་ཡོད་རེད། བརྗོད་འདོད་རེད། འདི་ན་ཨ་ཡོད་རེད། ཨ་དེ་མ་དག་རེད། ཧཱུྃ་ལས་བྱུང་བའི་ནོ་པདྨ་དམར་པོ་འདབ་མ་བརྒྱད་པ་ཟེར་བ་རེད། ཨ་ལས་ཧཱུྃ་ལས་བྱུང་ལ་འདུག་ཧཱུྃ་ལས་བྱུང་འདུག་འདུག་པས། ལ་འདུག་ཨོ་ཡ། ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ། ཨ་ལས་བྱུང་བའི་ཟེའུ་འབྲུ་བུ་ག་ཕཊ་ཀྱིས་བཀག་པ། ད་ཡང་ཧཱུྃ་མི་དམིགས་པ་བྱས་ཚུར་དྲུག་ཡོང་དུས། ནང་ལོགས་ལ། ཡི་གེ་ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ་གྲུབ་པ་རེད་དེ། གྲུབ་དང་འདྲ་འདྲ་ལ་ཕྱི་ལོགས་ལ། ཡང་གསང་གནས་ཀྱི་མུའི་མཚན་མ་དེ་ལ་བཟོ་ལྟ་ད་ག་ཚུར་གྲུབ་དགོས་རེད། ནང་ལོགས་ལ། ནང་ལོགས་པདྨ་དམར་པོ་འདབ་མ་བརྒྱད་ཡོད་དགོས་ཡ་དེ། དེང་སང་ང་རང་ཚོའི་བུད་མེད་ཀྱི་པདྨའི་ནང་ལོགས་རྩ་ཆུང་དེ་ལ་རྩ་འདབ་བརྒྱད་ཡོད་རེད། དེ་མཚོན་པ་རེད། ད་ཨ་ལས་བྱུང་ཟེའུ་འབྲུ་བུ་ག་ཡང་པདྨ་འདབ་མ་བརྒྱད་པའི་དབུས་དེ་ལ་ཡི་གེ་ཨ་གཅིག་བྱས། ཨ་དེ་ཡོངས་སུ་གྱུར་པ་ལས་པདྨའི་ཟེའུ་འབྲུ། པདྨའི་ལྟེ་བ་ཟེར་གྱི་རེད། པདྨའི་ལྟེ་བ་ཟེའུ་འབྲུ། པདྨའི་ཟེའུ་འབྲུ་དེ་པདྨའི་དབུས་ཀྱི་སྦུབ་སྦུབ་ཟེར་བ་རེད། ཡར་སྦུབ་ཙི་རིལ་པོ་ཅིག་དགོས་རེད། དེ་ལ་ཡང་བུ་ག་དགོས་རེད་དང་ཆབ་གསང་ཡོང་ས་བུ་ག་དགོས་རེད་བ། བུ་ག་དེ་ནང་དེ་ཡང་ཡི་གེ་ཕཊ་སེར་པོ་གིས་བཀག་དགོས་རེད། ད་ཨོཾ་དམར་པོ་ལས་ནོར་བུ་དམར་པོ་བཅས་པ་ཡིན་པ་དག་གིས་ད་ལྟ་འདི་ཡུམ་གྱི་པདྨའི་ཟེའུ་འབྲུ་བཅས་ཨ་དེ་ཨ་དཀར་པོ་རེད། ཨ་རིང་པོ་ཡིན་གྱི་རེད་ཨ་འདུག་ཚ་དྲག་ཡོད་མཁན། Long, with a long. ཟེའུ་འབྲུ་ལྟེ་བ་དེ་རྩེ་མོ་དེ་དཀར། དཀར་ཤས་ཆེ་བ་ཅིག་དགོས་ཀྱི་ཡོད་རེད། བྱང་སེམས་དམར་པོ་ལ་དཀར་པོའི་ཆ་ཡོད་པ་མཚོན་གསུང་གི་ཡོད་རེད། ད་ག་ཡིན་ནའི་དེ་བྱས། ཨ་ནི། བུ་ག་ལ་ཡི་གེ་ཕཊ་སེར་པོས་བཀག་པ་བྱས། གསང་གནས་ཀྱི་པདྨ་དང་ཡབ་ཀྱི་རྡོ་རྗེ་དང་ཕཊ་དང་དེ་ཚོ་གཅིག་གིས་གཅིག་མ་སྒྲིབ་མཁན་ཕ། དེ་འདྲའི་རུ་བྱས། ད་ཕཊ་གཉིས་པོ་དེ་ལས་འོད་ཟེར་འཕྲོས་ནས་ཡང་འོད་ཟེར་མཐུག་པོ་ཡི་གེ་ཕཊ་རེ་རེ་རེད་བ། རེ་རེ་ཡིན་ཙང་དེ་སྟེང་ནས་བྱང་སེམས་འཛག་གི་རེད་བ། བྱས་ཙང་ཁོ་ལ་འོད་ཟེར་མཐུག་པོ་ཅིག་སྤྲོས་ནས་འོད་ཟེར་མཐུག་པོ་གིས་པས་ཡོངས་སུ་གང་ནས། འདི་རེད། བཀག་བསྡད་པ་ཅིག་བསམ་བློ་གཏོང་ན་བདེ་བ་ཡོད་རེད། ཡབ་ཀྱི་གསང་གནས་ཀྱི་རྡོ་རྗེ་རྩེ་གི་ནོར་བུ་དམར་པོ་བྱེད་དགོས་ཡ་དེ། བྱང་སེམས་དཀར་པོ་ལ་དམར་པོའི་ཆ་ཡོད་པ་དེ་མཚོན་པ་རེད། ཡུམ་གྱི་གསང་གནས་པདྨའི་ལྟེ་བའི་ཟེའུ་འབྲུ་དེ་དཀར་པོ་ཤས་ཆེ་བ་མཚོན་པ་དེ་ཡུམ་གྱི་བྱང་སེམས་དམར་པོ་ལ་དཀར་ཆ་ཡོད་པ་དེ་མཚོན་པ་རེད། ཕཊ་སེར་པོ་བྱེད་ཡག་གི་ཐུར་སེལ་གྱི་རླུང་བཅིངས་པ་མཚོན། ད་དེ་ལ་གསལ་པོ་ཡག་པོ་ཅིག་དགོངས། རང་རྡོ་རྗེ་འཇིགས་བྱེད་ཡབ་ཡུམ་ང་རྡོ་རྗེ་འཇིགས་བྱེད་ཡབ་ཡུམ་དངོས་ཡིན་བསམ་པ་བྱས། གསང་གནས་བསྐྱེད་ཆོག་བྱས་པ་ནང་བཞིན་གྱི་པའི་དངོས་སུ་གསལ་འདུག་བསམ་པ་ང་རྒྱལ་དང་གསལ་སྣང་བསྒོམ། ཨ་ནི་ཡང་། དེ་ནི་སྙོམས་པར་འཇུག་པ་གང་ལ་དེ་ལྟར་ཡི་དམ་ཡབ་ཡུམ་དུ་བསྒོམས་པས་ཨ་ནི། ལུས་ལྷ་ཡི་འདུ་ཤེས་བྱེད། ལུས་དེ་ལྷ་རེད་ཐ་མལ་པ་བསམ་བློ་གཏོང་གི་ཡོད་མ་རེད། ད་ཡབ་ཡུམ་གྱི་གསང་གནས་ཀྱི་སྣེ་མོ་ལ་ཡི་གེ་ཕཊ་སེར་པོས་བཀག་པ་དེ་ཡི་གེ་རེད་བ། དེ་ཡིན་ཙང་ངག་སྔགས་ཀྱི་འདུ་ཤེས་བྱེད། ད་ཐབས་འདི་ལྟ་བུ་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་ནས། ཟག་བཅས་ཀྱི་བདེ་བ་མ་ཡིན་པས། ཟག་མེད་ཀྱི་བདེ་བ་མངོན་པར་སྐྱེ་ཐུབ་པ་ཅིག་བྱེད་དགོས། ཟག་མེད་ཀྱི་བདེ་བ་མངོན་དུ་བྱ་བསམ་པ་ཡིད་ཆོས་ཀྱི་འདུ་ཤེས། དེ་འདྲ་གི་འདུ་ཤེས་གསུམ་དང་ལྡན་པའི་སྒོ་ནས་ཡབ་ཡུམ་སྙོམས་པར་འཇུག་པའི་རྗེས་ཆགས་ཀྱི་སྦྱོར་བ་བརྩམ། སྙོམས་པར་འཇུག་པའི་ལས་ལ་གནས་པར་བྱེད། ད་ཕན་ཚུན་རྗེས་ཆགས་ཀྱི་སྦྱོར་བ་གཙོ་བོ་ཡོང་གི་པས་དེ་རེད། འོ་རྗེས་ཆགས་ཀྱི་ཐབས། སྒྱུ་རྩལ། སྒྱུ་རྩལ་64་ཇི་ལྟར་ཡོད་རེད། སྒྱུ་རྩལ་བརྒྱད་ཡོད་རེད་གཙོ་བོ་འགྲོ་གི་དེ། དེ་འདྲ་གི་སྒྱུ་རྩལ་སྣ་ཚོགས་ལ་བརྟེན་ནས་དེ་ནི་དགའ་བ་ཆེན་པོས་ཤིན་ཏུ་ནས་དགའ་བ་སྐྱེས་ནས། དེའི་སྐལ་བཟང་ལ་དེ་ནི་སྔགས་དོན་བརྗོད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་ར་ག་ཏ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཟེར་བྱས་ནས། ཨོཾ་སརྦ་ཏ་ཐཱ་ག་ཏ་ཨོཾ་ནི་སྔགས་ཀྱི་ངོ་རིས་རྡོ་རྗེ་གསུང་གི་ས་བོན། སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད། སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད། ཨ་ནུ་ར་ག་ན་ཟེར་རྗེས་སུ་ཆགས་པ། བཛྲ་ནི་རྡོ་རྗེ། སྭ་བྷཱ་ཝ་རང་བཞིན། ཨི་མ་ཀོ་ཧ་བདག་ཉིད། ཨི་མ་ཀ་བདག་ཉིད། རེད་བ། ལགས་རེད། ཨ་ནི་ཀོ་ཧཾ་ཟེར་དུས་བདག་ཉིད་དེ་ངའོ་བྱས་པ་རེད། And དེ་བཞིན་གཤེགས་པ་ཐམས་ཅད་རྗེས་སུ་ཆགས་པའི་རྡོ་རྗེ་བདག་ཉིད་དེ་ང་། རྗེས་སུ་ཆགས་པའི་རྡོ་རྗེ་རང་བཞིན་གྱི་བདག་ཉིད་དེ་ངའོ་བྱས་པ་རེད། དེ་ལྟར་སྙོམས་པར་འཇུག་པ་ལ་བརྟེན་ནས། དེ་ནས་ཡུམ་རྡོ་རྗེ་རོ་ལངས་མའི་རྩ་དབུ་མའི་ནང་ལ་མར་རླུང་། སྤོས་རིང་གི་དུ་བ་ལྟ་བུ་ཞིག་ཕྱུར་གྱིས་བྱུང་ནས། རྩ་དབུ་མ་བརྒྱུད་དེ་རྩ་དབུ་མ་ནང་མར་ཡོང་། ཡབ་ཀྱི་རྩ་དབུ་མའི་ནང་ནས་ཡར་ཞུགས། རྡོ་རྗེ་ལངས་ནས་བྱུང་། རྩ་དབུ་མའི་ནང་ནས་ཡར་ཞུགས། ལྟེ་བའི་གཏུམ་མོ་མེ་དེ་འབར། གཏུམ་མོ་དེ་འབར། ལྟེ་བའི་གཏུམ་མོ་འབར། སྤོས་རིང་གི་དུ་བ་ལྟ་བུ་དེ་ཡོང་ནས་ཡབ་ཀྱི་རང་རྡོ་རྗེ་འཇིགས་བྱེད་ཀྱི་རྩ་ལྟེ་བའི་ནང་གི་གཏུམ་མོ་དེ་འབར་ན་དེ་ཡི་དྲོད་ཀྱིས་སྤྱི་བོ་ཧཾ་ཡིག་བྱང་སེམས་ཞུ་ནས་སྤྱི་བོ་ནས་མར་ཞུ་ཡོང་དུས་རྩ་དབུ་མའི་ནང་ནས་མར་མགྲིན་པ་བར་དུ་དགའ་བ། མགྲིན་པ་ནས་སྙིང་ག་བར་དུ་ཁྱད་དགའ། དེ་ནས་ལྟེ་བའི་བར་དུ་མཆོག་དགའ། ལྟེ་བ་ནས་ནོར་བུའི་རྩེར་ཕཊ་ཀྱིས་བཀག་བཞག་ས་བར་དུ་ཁྱད་པར་གྱི་དགའ་བ། ལྷན་སྐྱེས་ཀྱི་དགའ་བ་བྱེད། ད་དེ་ནས་ཕཊ་ཀྱིས་བཀག་ཙང་ཕྱི་ལོགས་མར་འགྲོ་ས་མེད་པ་བྱེད། དེ་ནོར་བུ་དེ་བཅིངས་ནས་བཞག་ཐིག་ལེ་དེ་ཁྱེར་ནས་བསྡད། བྱང་སེམས་ཕྱི་ལོགས་མར་འགྲོ་ས་མེད་པ་དེ་བཀག་བཞག་པ་རིང་ལ་ལྷན་སྐྱེས་ཀྱི་བདེ་བ་སྐྱེ་བསྡད་ཀྱི་རེད། ཨ་ན་གསང་སྔགས་ཀྱི་སྐབས་སུ་བྱང་སེམས་ཕྱི་རོལ་དུ་འཕོ་ན། ཨ་ནི་ཉེས་པ་ཆེན་པོ་ཡོད་རེད། བདེ་བ་ཡང་ཉམས་འགྲོ་རེད། ཉེས་པ་ཡང་ཆེན་པོ་ཡོད་རེད། བྱང་ཆུབ་སེམས་ནི་བླངས་གྱུར་ན། ཕུང་པོ་རྣམ་ཤེས་བརྒྱལ་བ་ལ། མ་སྨད་དངོས་གྲུབ་ག་ལ་ཡོད། འདིར་བ་སྙོམས་འཇུག་གི་སྐབས་ལ་ཚིགས་བཅད་མང་པོ་ཡོད་རེད། ད་དེ་ཚོ་དོན་དག་བྱུང་ན་ཤེས་དགོས་རེད། བདག་འཇུག་ནང་ལ་ཡོད་རེད། དེ་ཚོ་ལ་ལྷན་སྐྱེས་ཀྱི་དགའ་བ་སྐྱེ་བའི་ཚད། ལྷན་སྐྱེས་ཀྱི་དགའ་བའི་སྐབས་སུ་དགའ་བ་བཞི་དང་སྟོང་པ་བཞི་དྲང་སྤྲོད་དུ་སྐྱེ་ལུགས་སྦྱར་ལུགས་གང་ག་ཚིགས་བཅད་དོན་དག་ལ་ཡོད་རེད། ད་དེ་ཚོ་ང་དེ་རིང་ཚིགས་བཅད་ཁོ་རང་འགྲོ་མེད་མི་ཤེས། བཤད་རྒྱུ་ཡང་མི་འདུག་བཤད་ལོང་མི་འདུག་དོན་དུ་ཡང་སྙིང་ལྷན་སྐྱེས་ཀྱི་དགའ་བ་སྐྱེ་སོང་། བྱང་ཆུབ་ཀྱི་སེམས་དེ་ནོར་བུའི་རྩེ་ལ་ཡི་གེ་ཕ་ཡིག་ཚང་ལ་ལས་ཕྱིར་ལ་འགྲོ་ས་མེད། དེ་ག་བཀག་པའི་རིང་ལ་བདེ་བ་དེ་བས་ཉམས་རྒྱུ་ཡོད་མ་རེད། ང་རང་ཚོ་ཐ་མལ་པ་ཡིན་ནའི་བས་འདོད་པ་སྐྱེས་ནས་བྱང་ཆུབ་སེམས་ཕྱི་ལོགས་འཕོ་བ་དང་བདེ་བ་ཉམས་འགྲོ་རེད། བྱང་ཆུབ་སེམས་དེ་དབུ་མའི་ནང་ཞུགས་པའི་བདེ་བ་ཐ་མལ་པ་ལ་ཡོད་མ་རེད། ཡོད་མ་རེད་དེ། བྱང་སེམས་ཀྱི་རྩ་གཞན་པ་དང་འདུས་ནས་བས་གསང་གནས་སུ་ཚུར་འདུས་ཡོང་པའི་སྒང་ལ་ཁྱུག་ཙམ་ཅིག་ལ་བདེ་བ་སྐྱེ་ཡོད་རེད་དེ། ལྷན་སྐྱེས་ཀྱི་བདེ་བ་སྐྱེ་ཡ་ཡོད་མ་རེད། ཡོད་མ་རེད་དེ། བདེ་བ་དེ་གསང་གནས་ཕྱི་ལོགས་འཕོ་སོང་ན་ནི་ཡོད་མ་རེད། ཕུང་པོ་རྣམ་ཤེས་བརྒྱལ་བ་ལ་མ་སྨད་ངུ་འབྲོག་ག་ལ་ཡོད་གསུང་ཡ་དེ། བདེ་བའི་རྟེན་བྱང་སེམས་ཉམས་པར་བྱས་པ་ཡིན་ཙང་བདེ་བ་བསྡད་གི་མ་རེད་བ། དེ་རེད། དེ་ཡིན་ཙང་ད་དེ་བདེ་བ་དེ་ཡུན་གང་རིང་རིང་བསམ་བློ་གཏོང་སྒོམ་རྒྱག་གི་ཡིན་ན། འོ་ད་དེ་དུས་དགུ་བ་བདེ་བ་དེ་སྐྱེ་འོང་དུས་སྟོང་པ་ཉིད་བསམ་བློ་གཏོང་ནས་བདེ་བ་དེ་ཡི་སྟོང་པ་ཉིད་ལ་དམིགས་པའི་བདེ་སྟོང་སྒོམ་དགོས་རེད། དེ་གསང་སྔགས་ཀྱི་ལམ་གྱི་གཙོ་བོ་གཙོ་བོ་གཅིག་རེད། བདེ་སྟོང་གི་ཡེ་ཤེས་ཀྱི་ལམ་གྱི་སྲོག་ལམ་གྱི་སྙིང་པོ་བསྐྱེད་རིམ་གྱི་ནང་ནས་བའི་གཙོ་བོ་འདྲ་བོ་ད་འདི་རེད། ཐ་མལ་པའི་མཁྲིས་པའི་བདེ་བ་ལ་ཉམས་མྱོང་ཡོད་ན་འོ་དེ་བསམ་བློ་གཏོང་ནས་དེ་དང་འདྲ་བ་ཅིག་སྐྱེ་ཨ་ཐུབ་ཐབས། གལ་ཏེ་མ་སེམས་ཀྱི་བའི་བདེ་བ་སྐྱེ་གི་མེད་ནས་བདེ་བ་སྐྱེ་བའི་མོས་པ་བྱས། རང་སེམས་བདེ་ལྷང་ལྷང་སྟོང་སང་སང་བདེ་སྟོང་སྦྱར་བའི་མོས་པ་བྱས་ནས་སྐྱོང་དགོས་རེད། འདི་ཡག་པོ་སྐྱོང་ཐུབ་ན། ཨ་ནི་འདི་གལ་ཆེ་ཡ་དེ་འདི་ཡི་ངང་ནས་དེ་རྟེན་དང་བརྟེན་པའི་ལྷ། དོན་འདུས་པའི་ཐུན་མཚམས་ཀྱི་གང་སྣང་ཀུན་བདེ་སྟོང་གི་རྣམ་རོལ་དུ་འཆར་བ་ལ་བའི་ཁྱད་ཡོད་པ་བསྐྱེད་རིམ་གྱི་བསླབ་བྱ་ཅིག་རེད། ད་ལྷག་པར་དུ་ཡང་ཁོས་རྫོགས་རིམ་གྱི་དུས་སུ་བདེ་སྟོང་དངོས་གནས་སྐྱེ་དགོས་ཡིན་ཙང་རྫོགས་རིམ་པའི་བདེ་སྟོང་དངོས་གནས་དེ་སྐྱེ་ཡག་གི་རྒྱུ་སྨིན་བྱེད་ཁྱད་པར་ཅན་དེ་བ་ད་རེས་འདི་ཙམ་དེ་ཡོང་དགོས་རེད། ད་འདི་ལ་དང་པོ་སྦྱོར་བའི་ཏིང་ངེ་འཛིན་རྫོགས་པ་རེད། ད་རེས་ཁ་སང་ས་བཅད་དེ་དང་པོ་སྦྱོར་བའི་ཏིང་ངེ་འཛིན། དཀྱིལ་འཁོར་རྒྱལ་པོའི་ཆོ་ག་དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན། ལས་རྒྱལ་མཆོག་གི་ཏིང་ངེ་འཛིན་གསུམ་ཡོད་རེད། དང་པོ་སྦྱོར་བའི་ཏིང་ངེ་འཛིན་ད་རྫོགས་པ་རེད། ད་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་གཉིས་བསྡད་ཡོད་རེད། འདི་ཚོ་དང་པོ་སྦྱོར་བའི་ཏིང་ངེ་འཛིན་ཟེར་དགོས་ཡ། དང་པོ་ཟེར་དགོས་ཡ་དེ་ཏིང་ངེ་འཛིན་གསུམ་གྱི་ནང་ནས་གཉིས་པོ་དེ་གི་དང་པོ་ཡིན་ཙང་བྱས་པ་རེད། སྦྱོར་བའི་ཆོ་ག་ཟེར་བ་ཙང་བདེ་སྟོང་སྦྱོར་བའི་ཆོ་ག་ཡིན་ཙང་བྱས་པ་རེད། བདེ་བ་ཆེན་པོ་དང་སྟོང་པ་ཉིད་ཡ་སྦྱར་བ་འདི་ཡི་གཙོ་བོ་དེ་དེ་རེད། དེ་གི་མིང་བྱས་འདི་ནི་དང་པོ་སྦྱོར་བའི་ཏིང་ངེ་འཛིན་ཟེར་བ་རེད། ད་དཀྱིལ་འཁོར་སྦྱོར་བའི་ཆོ་ག་དཀྱིལ་འཁོར་རྒྱལ་མཆོག་བཤད་དགོས་རེད་ཡ། ད་རོབ་རོབ་རོབ་ཙམ་བཤད་བཞག་ན་ག་ཅི་མེད་འགྲོ། རོབ་རོབ་རོབ་ཙམ་བཤད་ན་དགོངས་ཤེས་ཀྱི་མ་རེད་པ་ཡང་། ཞིབ་ཏོག་ཙམ་མ་བཙལ་ན། ད་ཡབ་ཡུམ་སྙོམས་པར་ཞུགས་ནས་བདེ་བ་ཆེན་པོ་སྐྱེ་བཞིན་པའི་ངང་ནས། རང་གི་ཐུགས་ཀའི་ཧཱུྃ་ཡིག་གི་འོད་ཟེར། ད་དཔེ་ཆ་ཁོ་རང་མ་འགྲེལ་པ་བརྒྱབ་ན་འཇོག་གི་ཡིན་མི་འདྲ། རང་གི་ཐུགས་ཀའི་ཧཱུྃ་ཡིག་གི་འོད་ཟེར་གྱི་ལྕགས་ཀྱུས། མཁའ་སྤྱོད་ཀྱི་སངས་རྒྱས་ཐམས་ཅད་སྤྱན་དྲངས་བྱས་པ་རེད། རང་གི་ཐུགས་ཀའི་ཧཱུྃ་ཡིག་གི་འོད་ཟེར་ཐུགས་ཀ་ནས་འོད་ཟེར་ཕྱོགས་བཅུར་འཕྲོས་ནས་ཕྱོགས་བཅུ་མཁའ་ཁྱབ་ཀྱི་སངས་རྒྱས་སུ་དེ་ནམ་མཁའ་ཁྱབ་པའི་སངས་རྒྱས། སྟེང་འོག་བར་གསུམ་ནམ་མཁའ་ཚང་མ་ལ་སངས་རྒྱས་ཀྱིས་ཁྱབ་ཡོད་པ་དང་། དེ་ནས་དེ་ན་བཞུགས་པའི་སངས་རྒྱས་ཚང་མ་ལ་སྤྱན་དྲངས། གཅིག་ལ་གཅིག་ཐིམ། གཅིག་ལ་གཅིག་ཡང་སངས་རྒྱས་པའི་ཡོངས་ཚོད་དུ་གཅིག་པའི་ཚུར་ཉུང་རུ་ཕྱིན་ནས་དེ་རང་གི་ཞལ་དུ་ཞུགས། རྡོ་རྗེ་འཆང་གི་ཞལ་ནས་ཡར་ཞུགས། ད་ག་འདི་ཚུར་ཞལ་དུ་ཞུགས། ཞལ་དུ་བཅུག་ས་ནང་། ཐུགས་ཀ་འོད་དུ་ཞུ་བ། ད་ཐུགས་ཀ་ནས་འོད་དུ་ཞུ། ད་དགའ་བ་བཞི་དྲངས་བཞིན་པའི་ངང་ནས་ཐུགས་ཀ་ནས་ཐིག་ལེ་དེ་དེ་མ་ཡང་དབུ་མའི་ནང་ནས་མར་བྱས་བྱང་སེམས་ཕཊ་ཀྱི་བར་དུ་འགྲོ། བྱང་ཆུབ་སེམས་ཞུ་བའི་ཐིག་ལེ་དེ། ཞུ་བཞག་པའི་ཁུ་བ་དེ། སངས་རྒྱས་ཐམས་ཅད་འོད་དུ་ཞུ་འགྲོ་བའི་ཐིག་ལེ་དེ་བས་མང་པོ་བསམ་བློ་གཏོང་དགོས་མ་རེད། ཐིག་ལེ་སྲན་མ་ལས་ཆུང་ཙེ་ཅིག་གི་ཐིག་ལེ་གཅིག་ལ་གྱུར་སོང་ཨང་བསམ་པ་དེ་ཁོ་མར་ཡང་དུས་དེ་ནི་དབུ་མའི་ནང་ནས་མར་འགྲོ་ནས་ནོར་བུའི་རྩེ་ལ་འགྲོ། ནོར་བུའི་རྩེ་སླེབས་སོང་ན། ད་ཕཊ་ཀྱི་ཟུར་ཏོག་ཙེ་ཕྱེ་དགོས་རེད། འོད་ཟེར་དེ་བཀག་དེ་ཡ་དེ་ཏོག་ཙེ་དམིགས་པའི་སྒོ་ནས་ཕྱེ། ཕྱེ་ནས་ཐིག་ལེ་ཐིགས་པ་གཅིག་དེ་ནས་མར་ཡུམ་གྱི་པདྨའི་ནང་དུ་བབས། ཡུམ་གྱི་པདྨའི་ནང་ལ་ཞུགས་ཏེ་ཡང་ཡུམ་གྱི་པདྨའི་ཁ་བཀག་མཁན་གྱི་ཕཊ་ཡིག་དེ་ཏོག་ཙེ་ཕྱེ་ནས་དེ་ཡར་ཞུགས་རེད། ཞུགས་དུས་དེ་ནང་ལོགས་ལ་ཡུམ་གྱི་ཐིག་ལེ་དམར་པོ་ཡང་ཏོག་ཙེ་ཡོད་རེད། ད་དེ་དང་འདྲེས། ཐིག་ལེ་དཀར་ལ་དམར་བའི་མདངས་ཅན་ཞིག་ཏུ་གྱུར། ཆུང་ཆུང་ཅིག་ཐིག་ལེ་གཅིག་རང་ལ་གྱུར། ད་ཐིག་ལེ་ཡབ་ཡུམ་གྱི་ཐིག་ལེ་དཀར་པོ་དམར་པོ་གཉིས་འདྲེས་པ་དཀར་དམར་དེ། དེ་ནས་ཡར་ཞུགས་ནས་ཡུམ་གྱི་པདྨའི་ནང་དུ་ཞུགས་དགོས་རེད། པདྨའི་འབྲས་བུ་རེད། མངལ་གྱི་ནང་དུ་ཞུགས་དགོས་རེད། མངལ་སྒོ་ནང་ཡར་ཕྱིན་པ་རེད་བ། མངལ་ནང་ལ་ཞུགས། མངལ་ཟེར་ཡ་དེ་བུ་སྣོད་ལ་ཟེར་གི་རེད། བུ་སྣོད་དེ་ཡུམ་གྱི་ཕོ་བའི་འོག་ལོང་གའི་སྟེང་ལ་ཡོད་ཅེས་པ་རེད། ལོང་ག་དང་ཕོ་བ་གཉིས་ཀྱི་བར་དུ། ཡང་ཐིག་ལེ་དཀར་དམར་འདྲེས་པ་དེ་ཡུམ་གྱི་བུ་སྣོད་ནང་སླེབས་དུས་ཐིག་ལེ་གཉིས་བྱེད་དགོས་རེད། ཡང་བགོ་བཤའ་གཉིས་བཏང་། གཉིས་དེ་དཀར་དམར་ཆེ་ཆུང་སྲན་མ་ཚོད་ཅིག་གཉིས་བྱས། གཉིས་པོ་དེ་ཤིབ་ཤིབ་བསྡད་ཡོད་མ་རེད། སྟེང་འོག་བྱས་བསྡད་ཡོད་རེད་འདུག་ད་འདོན་པ་འགྲིག་སོང་། ལྕགས་ཀྱུས་མཁའ་ཁྱབ་ཀྱི་སངས་རྒྱས་ཐམས་ཅད་བཀུག་སྟེ་རང་གི་ཞལ་དུ་ཞུགས། ཐུགས་ཀར་འོད་དུ་ཞུ་བ། རྡོ་རྗེ་ལམ་ནས་ཡུམ་གྱི་པདྨར་ཞུགས་པའི་ཐིག་ལེ་ཆ་གཅིག་གིས། ཐིག་ལེ་ཆ་གཉིས་གྱུར་ཙང་ཆ་གཅིག་འབྲུམ་དང་། ཐིག་ལེ་གཉིས་ཡོད་ས་དེ་འོག་གི་ཐིག་ལེ་དེ་ཡི་གེ་འབྲུམ་དཀར་པོ། ཡི་གེ་འབྲུམ་དཀར་པོ་བས་སངས་རྒྱས་ཀྱི་སྤྲིན་གྱི་འོད་ཟེར་འཕྲོ་བ་གཅིག་ལ་གྱུར། ཐིག་ལེ་ཆ་གཅིག་འབྲུམ་དང་དེ་ཡོངས་སུ་གྱུར་པ་ལས། རེད་པ། ལགས་རེད། ད་འབྲུམ་ཡིག་དེ་ཡོངས་སུ་གྱུར་པ་ལས་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་ཐམས་ཅད་ལྡན་པ་ང་རང་ཆོས་ཚོགས་ཀྱི་སྒོམ་ཡག་གི་གཞལ་ཡས་ཁང་ནང་བཞིན་ཤིན་ཏུ་ནས་ཆེན་པོ་རྒྱ་ཆེན་པོ་ཡངས་པོ། ཡུམ་གྱི་པདྨའི་ནང་ལ་སྒོམ་དགོས་རེད་ད། གཞལ་ཡས་ཁང་གྲུ་བཞི་པ་སྒོ་གྲུ་བཞི་པ་སྒོ་བཞི་པ་ག་རེ་ཟ། མཚན་ཉིད་ འབྲུམ་དང་དེ་ཡོངས་སུ་གྱུར་པ་ལས་གཞལ་ཡས་ཁང་གྲུ་བཞི། སྒོ་བཞི་པ་ལ་སྒོ་བཞི་པ་ལ་སོགས་པའི་མཚན་ཉིད་ཐམས་ཅད་དང་ལྡན་པ། མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་གདན་དང་བཅས་པར་གྱུར། གཞལ་ཡས་ཁང་པའི་རྟ་བབས་དང་བཅས་པ། ད། དུར་ཁྲོད་དང་བཅས་པ་སྒོམ་དགོས་ཀྱི་ཡོད་རེད། As a matter རྟ་བབས་དང་སྲུང་འཁོར་དང་དུར་ཁྲོད་དང་བཅས་པ་ཡོངས་སུ་རྫོགས་པ་པའི་ཆེན་པོ་བྱས། ཡུམ་གྱི་པདྨ་ཆེ་རུ་མ་ཕྱིན། གཞལ་ཡས་ཁང་ཆུང་རུ་མ་འགྲོ་བ་བྱས་ནས་ཡུམ་གྱི་པདྨའི་ནང་དུ་སྒོམ་དགོས་རེད། གདན་དང་བཅས་པར་གྱུར། གདན་17་ཡོད་རེད་དང་ཁ་སང་ང་ཚོ་ཕྱི་ཡི་གཞལ་ཡས་ཁང་དེ་གདན་17་ཡོད་ཨ། གཙོ་བོ་བཞུགས་ས་བརྩིས་པའི་ནང་གི་རེ་མིག་དགུ་པའི་དབུས་སུ་གཅིག་ཤར་དང་གྲྭ་བཞི་ཕྱི་ཡི་གྲྭ་བཞི་ཟེར་བྱས་ཉི་མའི་གདན་བརྒྱད་དང་ཟླ་བའི་གདན་དགུ་བཅས་17་བཟོ་བ་ཡིན་པ། གཞལ་ཡས་ཁང་ནང་ལ། དེ་ག་ནང་བཞིན་ཡུམ་གྱི་པདྨའི་གཞལ་ཡས་ཁང་ནང་ལ་གདན་17་རེད། ད་ཡུམ་གྱི་པདྨའི་ནང་དུ་གཞལ་ཡས་ཁང་ཞལ་ཤར་སྒོ་དེ་ཚུར། ཡབ་ལ་ཚུར་བསྟན་ཡོད་རེད། ད་མངལ་སྒོ་ནས་ཚུར་བསྟན་དགོས་རེད་བ། ཚུར་མདུན་ལ་བརྩི་དགོས་རེད། བྱས་ཙང་ནང་གི་ཤར་དང་། འདིར་བ་གཙོ་བོའི་གནས་དང་ཕྱོགས་བཞི་ཕྱོགས་ནང་གི་ཕྱོགས་གཞན་གསུམ་དང་། སྒོ་བཞི་བྱས་སྣ་ཚོགས་པདྨ་དང་ཉི་མའི་གདན་བརྒྱད། ནང་གི་ཤར་དང་གྲྭ་བཞི། ཕྱི་ཡི་གྲྭ་བཞི། ཟླ་བའི་གདན་རེ་རེ་བྱས་ཟླ་བའི་གདན་དགུ། སྣ་ཚོགས་པདྨ་རེ་རེ་བྱས་དེ་ཐོག་ལ་ཟླ་བའི་གདན་ཉི་མའི་གདན་ཁྱོན་བསྡོམས་ནས་གདན་17་བྱས། ད་ཕྱི་ལོགས་ཀྱི་གདན་དེ་གཅིག་པ་གཅིག་རེད། ཕྱི་ལོགས་དེ་ལ་གཞལ་ཡས་ཁང་གདན་17་གྱི་ནང་ནས་གདན་དབུས་མའི་ཐོག་ལ་རང་རྡོ་རྗེ་འཇིགས་བྱེད་བསྡད་ཡོད་རེད། གདན་16་སྟོང་པ་བྱས་བསྡད་ཡོད་རེད། ད་ཕ་གི་ནང་ལོགས་ཀྱི་འདི་གཞལ་ཡས་ཁང་གདན་17་གང་ག་ད་ལྟ་སྟོང་པ་རེད་བ། སུ་སླེབས་ཡོད་མ་རེད་བ། ཅི་བྱས་ཏེ་ངའི་སྐད་ཆ་དེ་ལྐུགས་རྟགས་ཚ་དྲགས། རེ་རེ་བཞིན་དུ་ཞིབ་ཞིབ་ཅིག་བཙལ་བཞག་ཏོག་དེ་འདྲ་རང་མ་གོ་ན་མགྱོགས་ཙམ་བཤད་དགོས་ངེས་རེད་དེ། མ་གོ་ན། མགྱོགས་ཙམ་བཤད་གོ་བ་མ་བྱུང་ན་ནི། འདྲི་རྟགས་ཤོར་ནས་གང་ནས་གང་མེད་འདི་མེད་བསྟན་རྒྱུ་རྩ་ནས་མེད་ལ་རེད་གི་རེད་བསམ། བཤད་རྒྱུ་བཤད་དྲགས་ག་རེ་བཤད་བཞག་ཡིན་ན་བསམ། ད་ཐིག་ལེ་ཆ་གཅིག་བསྡད་ཡོད་པ། ཐིག་ལེ་ཆ་གཅིག་དེ་གཞལ་ཡས་ཁང་བཟོ་བ་ཡིན་པ། ཆ་གཅིག་དེ་བསྡད་སྟེང་འོག་གཉིས་ཀྱི། ཐིག་ལེ་དཀར་དམར་ཆ་གཅིག་པོ་དེ་ཡང་འཇུག་བགོ་བཤའ་གཏོང་ནས་ཆ་17་རེད་དགོས་རེད། ཆ་17་བྱས་ནས་གདན་རེ་རེ་ཐོག་ལ་ཐིག་ལེ་རེ་རེ་རེ་བཀོད་དགོས་རེད། བཀོད་དགོས་ནི་རེད་ད། གདན་རེ་ཐོག་ལ་ཐིག་ལེ་རེ་རེ་རེ་གནས་པའི་མོས་པ་བྱས། ད་ཐིག་ལེ་ཆ་གཅིག་གདན་དེ་ནང་གཅིག་སྟེང་དུ་ཆ་17་དུ་གྱུར་འོ་ཡ། ད་ཡག་པོ་བྱས་ངེས་ཀྱི་འདུག་ན་དབུས་ཀྱི་གདན་ལ་ཧཱུྃ། ཤར་གྱི་ནང་གི་ཤར་གྱི་གདན་ལ་ཧྲཱིཿ། ལྷོ་ལ་མཱ། ནུབ་ལ་མེ། བྱང་ལ་ཏཱྃ། ཤར་སྒོ་ཡཱ། ལྷོ་སྒོ་ཙཱ། ནུབ་སྒོ་ནེ། བྱང་སྒོ་རཱྃ། ནང་གི་ཤར་ལྷོ་ཛཿ། ལྷོ་ནུབ་ཏུ་ནི་རེད་བ། སྭཱ། ནུབ་བྱང་དུ་ནཱིཿ། བྱང་ཤར་དུ་རཱྃ། ཕྱི་ཡི་ཕྱོགས་བཞི་ལ་ནཱི་རཱ་ནཱི་ནཱ་ཡོ་ནཱི་རཱ་ཟེར་ཡི་གེ་བཞི། ཨ་ལས་ཡི་གེ་དེ་རྗེས་བསམ་བློ་གཏོང་། ཡི་གེ་དེ་རྗེས་དེ་ཕྱག་མཚན་ས་བོན་གྱི་མཚན་མ་ལ་བསམ་བློ་གཏོང་དགོས་རེད། དེ་འདྲ་རྦད་དེ་བསམ་བློ་འཁོར་ཐུབ་ཀྱི་མ་རེད། དེ་མ་འཁོར་ན། ཕྱག་མཚན་རེ་རེ་ཡར་ཡོངས་སུ་གྱུར་པ་ལ་ས་བོན་དེ་ཡི་མཚན་པ་རེ་རེ་བསམ། ས་བོན་རེ་རེ་ཕྱག་མཚན་རེ་ཕར་གྱུར་བཞག་ན་སྟབས་བདེ་གི་རེད། འདོན་པ་ནང་བཞིན་བྱས། དེ་རྣམས་ཡོངས་སུ་གྱུར་པ་ལས་ཐིག་ལེ་དེ་རྣམས་ཡོངས་སུ་གྱུར་པ་ལས་དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། And in the sudden syllable ma and so forth. No. དེ་གཡུག་ཤོག་ཨ་ལས་ནོ་ནོ། འགོ་བཙུགས་ཏེ་བྱས་གཡུག་ ཤོག་ནོ་ནོ་ནོ། ད་དབུས་སུ་དབུས་ཀྱི་གདན་ལ་ཡི་གེ་ཐིག་ལེ་གཅིག་པོ་དེ་བྱུང་ནས་ཐིག་ལེ་གི་མདོག་ཁ་དེ་ཡང་པའི་ལྷ་སོ་སོའི་མདོག་ནང་བཞིན་རེད། དབུས་སུ་ཐིག་ལེ་ནག་པོ། ཤར་དུ་ཐིག་ལེ་དཀར་པོ། ལྷོ་རུ་ཐིག་ལེ་སེར་པོ། ནུབ་ཏུ་ཐིག་ལེ་དམར་པོ། དེ་འདྲ་རེད་དེ་ད་ཨ་ལས་ངེས་གི་མ་རེད། ད་རགས་པ་འཛིན་མ་བྱས་ན་ཡང་མགོ་སྦོས་ཡོང་། ཅང་མ་ཟེར། ད་དེ་འདྲ་རྙོག་དྲ་ཚ་ལ་གཡུག་བཞག་གོ་མེད་འགྲོ་བསམ་སང་ཉིན་གནངས་ཉིན་ནས། ད་དབུས་ཀྱི་གདན་དེ་ལ། དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། དབུས་ཀྱི་གདན་དཀྱིལ་མ་སྒང་གི་ཐིག་ལེ་ནག་པོ་དེ་ཡི་གེ་ཧཱུྃ་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་དང་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ། རྡོ་རྗེ་ནག་པོ་ལྟེ་བའི་ནང་ལོགས་ལ་ཡི་གེ་ཧཱུྃ་ཡོད་དེ་ངེས་ཕྱི་ལ་གྱུར་སོང་བསམ་པ་བྱས། ད་ཤར་དུ་ཧྲཱིཿ་ལས་འཁོར་ལོ་ཧྲཱིཿ་མཚན་པ། དེ་ཡི་ཤར་གྱི་པདྨ་དང་ཟླ་བའི་གདན་གྱི་ཐོག་ལ་ཡི་གེ་ཧྲཱིཿ་ཀ་ཤ་ཏག་ཆ་འདྲ་བོ་ཧྲཱིཿ་རེད། ཧྲཱིཿ་དེ་ཡོངས་སུ་གྱུར་པ་ལས་འཁོར་ལོ། འཁོར་ལོའི་ལྟེ་བའི་ནང་ལོགས་ཧྲཱིཿ་ཡོད་བསྡད་པ་ཅིག་ད་ད་ག་ནང་བཞིན་རིག་པ་གཏོང་། ད་ལབ་མི་དགོས་བྱས། ལྷོ་རུ་མཱ་ལས་རིན་པོ་ཆེ་མཱ་ཡོངས་སུ་གྱུར་པ་ལས་ནོར་བུ་མས་མཚན་པ། ནུབ་ཏུ་ མེ་ཡོངས་སུ་གྱུར་པ་ལས་པདྨ་མེས་མཚན་པ། བྱང་དུ་མདའ་ཡོངས་སུ་གྱུར་པ་ལས་རལ་གྲི་མདས་མཚན་པ། ད་ནམ་མཁའ་དང་བཞིན་ལྡན་17བྱས་ནས་པས། 13པོ་དེ་པས་ཕྱག་མཚན་ལ་གྱུར་དགོས་རེད། ཤར་ལྷོ་ནུབ་བྱང་བཅས་དབུས་བཅས་ལྔ་བཅས། ད་ཤར་སྒོ་ལྷོ་སྒོ་ནུབ་སྒོ་བྱང་སྒོ་བཞི་བཅས་དགུ་བཅས། མ་རེད། དགུ་རེད་སོང་ཨ། དགུ་རེད། རེ་མིག་ནང་ལོགས་ཀྱི་ཟུར་བཞི་བཅས། ཟུར་བཞི་བཅས། 13རེད། Now in the 13གྱི་ཐོག་ལ་ཕྱག་མཚན་ས་བོན་གྱིས་མཚན་པ་རེ་རེ་རེ་སོང་སོང་། ད་ཕྱག་མཚན་གྲས་ཀྱི་རྡོ་རྗེ་གང་ག་སྔོན་པོ། འཁོར་ལོ་གང་ག་དཀར་པོ། ནོར་བུའམ་རིན་པོ་ཆེ་གང་ག་སེར་པོ། པདྨ་ཡོད་ཚད་དམར་པོ། རལ་གྲི་གང་ག་ལྗང་གུ། ད་གདན་17ཡོད་ས་ནས་ཕྱི་ལོགས་རྩིག་པ་ཡོད་ས་གི་ཁུག་ཁུག་གི་ཟུར་བཞི་དེ་ལ་ཁུག་ཁུག་བས་རང་མ་རེད་དེ། ད་ཟུར་བཞི་པོ་དེ་ལ་ན་ཡོ་ནི་ར་ཡི་གེ་བཞི་རེད། གདན་བཞི་ཐོག་ལ། དེ་ཕྱག་མཚན་ལ་གྱུར་དགོས་མ་རེད། ཡི་གེ་ཁོ་ར་བསྡད་ཆོག་རེད། ད་ག་འདྲ་ཟེར་འདུག་ཡ། ཤར་དུ་ཕྱི་ལ་ཁོ་མི་མ་བཅས་ཕྱི་ཡི་གྲྭ་བཞི་ན་ཡོ་ནི་ར་ཡི་གེ་བཞི་ན་འོད་ཟེར་འཕྲོ་ཞིང་འདུ་བ། ད་གང་ག་ལོག་པའི་འོད་ཟེར་ཕར་འཕྲོ་ཚུར་འདུས། འོད་ཟེར་འཕྲོ་འདུ་ཤ་སྟག་བྱེད་དགོས་རེད་གང་ག། འོད་ཟེར་འཕྲོ་ཞིང་འདུ་ཡ་དེ་འོད་ཟེར་ཕར་འཕྲོ་འགྲོ་དུས་རབ་ལ་བྱུང་ན། གཙོ་བོ་རྡོ་རྗེ་དེ་འོད་ཟེར་འཕྲོས་སེམས་ཅན་ཐམས་ཅད་ཞེ་སྡང་སྦྱངས་སངས་རྒྱས་ལ་མཆོད་པ་ཕུལ། ཚུར་བྱིན་རླབས་བསྡུས་དེ་དེ་ཡིན། འཁོར་ལོ་དེ་ལས་འོད་ཟེར་འཕྲོས་སེམས་ཅན་གྱི་གཏི་མུག་སྦྱངས། གང་ག་ལོག་པའི་ད་འདོད་ཀྱི་མཛད་པ་ནང་བཞིན་དེ་བསམ་བློ་གཏོང་བཞག་དགོས་རེད། ད་དེ་འདྲ་མ་བྱུང་ནའི་འོད་ཟེར་ཕར་འཕྲོས་སེམས་ཅན་ཐམས་ཅད་ཉོན་མོངས་དུག་གསུམ་ཕུང་པོ་ལྔ་བདུད་བཞི་པའི་སྦྱང་དགོས་གང་ག་པ་སྦྱངས་སོང་བསམ་པ་རེད་པ། དེ་འདྲ་བྱས་བཞག་ན། ཨ་ནི་འོད་ཟེར་ཚུར་འདུས། ཚུར་འདུས་ཡོང་དུས། ཨ་ནི་ཚུར་འདུས་ནས་ཡི་གེ་བཞི་པོ་དེ་མ་གཏོགས་13པོ་དེ་ཡར་ལྷ་ལ་གྱུར་སོང་བསམ་དགོས་རེད་ད། རྙོག་དྲ་ཚ་བ་ལ་མང་པོ་དེ་འདྲའི་བསམ་གྱི་ཡོད་མ་རེད། གསང་འདུས་འདོན་མཁན་ལྷ་32སྒོམ་དགོས་རེད། བདེ་མཆོག་འདོན་མཁན་ལྷ་62སྒོམ་དགོས་རེད། ད་ལྟ་རྒྱུད་སྡེ་འོག་མ་ཚོ་ཡིན་ན་རྣམ་སྣང་མངོན་བྱང་འདོན་མཁན་གྱི་ལྷ་117སྒོམ་དགོས་རེད། ད་ཕྱག་མཚན་ས་བོན་གྱིས་མཚན་པ་རྣམས་ཡོངས་སུ་གྱུར་པ་ལས། ཕྱག་མཚན་ས་བོན་གྱིས་མཚན་པ་གདན་13འོག་ལ་ཡོད་པ། ཕྱི་ཡི་གྲྭ་བཞི་པོ་དེ་ཕྱག་མཚན་མེད་རེད། ས་བོན་རྐྱང་རྐྱང་རེད། ན་ཡོ་ནི་ར་ཡི་གེ་བཞི་དེ་དེ་ཨ་ལས་ཁ་ཁ་བཞག་ཕྱག་མཚན་ས་བོན་གྱིས་མཚན་པ་རྣམས་ཡོངས་སུ་གྱུར་པ་ལས་དཔལ་རྡོ་རྗེ་འཆང་ལྷ་13གྱི་སྐུ་ཡོངས་སུ་རྫོགས་པར་གྱུར་པ་ནི་ད་དེ་བྱས་ཏེ་ལྷ་13ལ་རེད་པའི་ཁྲ་ཧྲོག་ཏུ་དཀའ་ལས་ཤིང་སོང་བསམ་པ། ད་གསལ་སྣང་སྟོན་དགོས་རེད། ཡོངས་སུ་རྫོགས་པར་གྱུར་པ་ནི་དབུས་ཀྱི་གདན་ལ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་34ཁ་སང་ནང་བཞིན་འདོན་དགོས་རེད། ཡང་རྟགས་མ་དེ་ནང་རང་བདག་བསྐྱེད་སྐོར་དུས་འདོན་པ་ནང་བཞིན་གྱི་ཕ་གི་ཡུམ་གྱི་པདྨའི་ནང་ལྷ་དེ་ལ་འདོན་དགོས་ཀྱི་རེད་བ། ད་འདོན་མ་ཐུབ་ན་དཔལ་རྡོ་རྗེ་ཞལ་དགུ་ཕྱག་34ཞབས་16པ་ཕྱག་མཚན་བརྒྱད་ལ་སོགས་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པར་གྱུར་ཟེར་བཞག་ནས་འགྲིག་གི་ཡོད་རེད། ད་ལྟ་སྐུ་མདོག་རྡོ་རྗེ་རྡོ་རྗེ་དེ་ཞིབ་རང་ལབ་རྒྱུ་ཡོད་མ་རེད། ཨ་ལས་ཏོག་སྦྱང་དགོས་རེད། ད་ཁ་སང་ནང་བཞིན་དཔལ་འདོན་དང་པོ་ནི་ཕྱག་མཚན་དྲུག་ཞབས་བསྣོལ་བརྒྱད། བརྒྱད་པའི་བ་དང་ཟེར་ཡ་དེ་པར་པར་འདོན། དབང་པོ་དང་ཁྱབ་འཇུག་དང་བཅས། མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ། དེ་ཡི་པང་ན་ཡུམ་རྡོ་རྗེ་རོ་ལངས་མ་ཟེར་ཡང་། སེམས་དཔའ་སུམ་བརྩེགས་བྱེད་དགོས་མ་རེད། རྡོ་རྗེ་རོ་ལངས་མ་བྱེད་དགོས། རྡོ་རྗེ་རོ་ལངས་མ་སྔོན་ཞལ་ཕྱག་གཉིས་རྡོ་རྗེ་ལས་གྲུབ། གཡོན་པའི་ཡབ་ལ་འཁྱུད་པ་ཟེར་ད་གཙོ་བོ་དེ་རེད། པའི་གཙོ་བོ་ཡབ་ཡུམ་གཉིས་པོ་དེ་བཻ་ཌཱུརྱ་གི་པའི་རི་ནང་བཞིན་པའི་ཆེན་པོ། གཞལ་ཡས་ཁང་ཆེན་པོ་ལྷ་དེ་ཚོ་ཆེན་པོ། བཻ་ཌཱུརྱ་ཡི་རི་ལ་བའི་ཉི་འོད་ཀྱིས་འཁྱུད་པ་ནང་བཞིན་ཆེན་པོ་འོད་ཟེར་དཔག་ཏུ་མེད་པ་འཕྲོས་བསྡད་མཁན་པའི་ལྟ་བར་མི་བཟོད་པའི་མཛེས་པོ་དྲག་པོ། འོ་དེ་འདྲ་ཅིག་བསམ་གཏོང་དགོས་རེད། ད་འཁོར་གྱི་ལྷ་12དེ་འདོན་དགོས་རེད་ཡང་། ཤར་དུ་གཏི་མུག་གཤིན་རྗེ་གཤེད་དཀར་པོ་དཀར་སྔོན་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས། གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཤར་གྱི་གདན་གཙོ་བོ་གི་མདུན་གྱི་གདན་དེ་སྒང་ལ་པའི་གཏི་མུག་གཤིན་རྗེ་གཤེད་དཀར་པོ། གངས་རི་ནང་བཞིན་བྱས་པའི་ཆེན་པོ། དཀར་པོ། དཀར་སྔོན་དམར་བའི་ཞལ་གསུམ་ཕྱག་དྲུག་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པའི་རང་འདྲའི་ཡུམ་ཞལ་གསུམ་ཕྱག་དྲུག་ལ་འཁྱུད། ལྷག་མ་གཡས་གཉིས་ཀྱི་འཁོར་ལོ་དང་ནོར་བུ་གཡས་གཉིས། རལ་གྲི་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ད་དེ་ནས་རིགས་འདྲ་རེ་ཡང་ཤེས་ཀྱི་རེད། རེ་རེ་བཞིན་དུ་བཤད་མི་དགོས་འདུག་ཤར་དུ་གཏི་མུག་གཤིན་རྗེ་དཀར་པོ་གངས་རི་འདྲ་པོ། ལྷོ་རུ་སེར་སྣ་གཤིན་རྗེ་སེར་པོ་པའི་གསེར་གྱི་རི་འདྲ་པོ། ནུབ་ཏུ་འདོད་ཆགས་གཤིན་རྗེ་དམར་པོ་པདྨ་རཱ་གའི་རི་འདྲ་པོ། བྱང་དུ་ཕྲག་དོག་གཤིན་རྗེ་ལྗང་གུ་མ་རྒད་ཀྱི་རི་འདྲ་པོ། ལྷ་དེ་ཚོ་ཆེན་པོ་མཛེས་པོ་ཞལ་གསུམ་ཕྱག་དྲུག་ཤ་སྟག་རེད། ཕྱག་མཚན་མ་འདྲ་ཙམ་མ་རེད། ད་དཔེ་ཆ་ནང་བཞིན་སྟོན་དེ་འགྲིག་གི་རེད། ད་ག་ནང་བཞིན་སྒོ་བཞི་རེད། སྒོ་བཞི་གི་ནང་ན་ཤར་སྒོ་ཐོ་བ་གཤིན་རྗེ་སྔོན་པོ་ཐོ་བ་སྔོན་པོ་རྭ་20པ་ཟེར་མཁན་དེ་ཕྱག་མཚན་དེ་ཐོ་བ་སྔོན་པོ་རྭ་20དེ་རྡོ་རྗེ་རྒྱ་གྲམ་ནི་འདྲ་རེད། རྡོ་རྗེ་རྒྱ་གྲམ་ཡོད་ས་ནས་རྡོ་རྗེ་གི་འདི་ཨི་ཁུང་རྭ་བཅོས་མ་དེ་དེ་ནི་མ་ཡུ་བ་དེ་ཡུ་བ་འཇུ་ས་དེ་ནི་མ་བཏགས་དགོས་རེད། ད་རྡོ་རྗེ་འདུག་ཟེར་དེ་དེ་ཡོ་བྱད། འདི་ཡ། ཡོ་བྱད། རྡོ་རྗེ་བྱས། འདི་རྡོ་རྗེ་བྱས། ད་རྡོ་རྗེ་དེ་རྭའི་དབུས་མ་དེ་བཙིར་བ་ཐོ་བ་བྱས། དེ་རྭའི་དབུས་མ་དེ་སྦོམ་པོ་དེ་བྱས་ཆོག་གི་རེད། ཕྲ་པོ་བྱས་ན་ཐོ་བ་གཞུ་ཁ་ཅིག་སྐེ་རི་ལོག་འགྲོ་གི་རེད། བྱས་ན་རྭ་20་བཟོ་སྟངས་དེ་རེད། ཡང་འགའ་ཤས་ཀྱིས་དེ་འདྲ་མ་བྱས། འདི་བས་འདི་ཚང་པ་ཐོ་བ་རང་བྱས། འདི་ཡོ། འདི་ཡོ་བྱས། རྭ་20་བཟོ་ཡ་དེ་ལ་རྡོ་རྗེ་གཉིས་ཀྱི་ཚབ་དེ་གཅིག་འདིར་བཙུགས་གཅིག་འདིར་བཙུགས་འདྲ་ཡིན་ཟེར་གྱི་ཡོད་དེ། དེ་རྩ་ནས་རེད་དེ་མི་འདུག་མ་རེད། དཔེ་ཆ་ནང་བཞིན་བྱས་ན་རྡོ་རྗེ་རྒྱ་གྲམ་ཁོ་རང་རེད། ད་དབྱུག་པ་ཟེར་ཡ་དེ་ཤིང་གི་དབྱུག་པ་གྲུ་བཞི་རྩེ་ལ་རྡོ་རྗེ་གིས་མཚན་པ་རེད། དབྱུག་པ་ནོར་བུས་མཚན་པ་ཡང་ཡོང་གི་འདུག་ག་རེ་ཡིན་ན་དེ་རེད་མ་གཏོགས་ཐོ་དབྱུག་ཆོས་རྒྱལ་གྱིས་བཞེས་ཡ་དེ་མ་རེད། དབྱུག་པ་ག་རེ་མཚན་པ་རེད། ནོར་བུས་མཚན་པ། རྡོ་རྗེས་མཚན་པ། རྡོ་རྗེས་མཚན་པའི་དབྱུག་པ་ཡིན་འགྲོ་བསམ་གྱི་འདུག་ད་དེ་ང་ད་ནང་ལམ་སང་ངས་དཔེ་ཆ་ནང་བལྟ་དགོས། དབྱུག་པ་དེ་འདི་རེད། ཤིང་གི་དབྱུག་པ། ད་རྒྱན་ཤོག་འདྲ་པོ་བྱས་སོང་ནས་ཡར་རྩེ་སྦོམ་རྩེ་ལག་པ་འཇུ་ས་ཕར་རྩེ་བྱས། རྩེ་དེ་རྡོ་རྗེ་རྩེ་གསུམ་གྱིས་མཚན་པ་རེད། རྡོ་རྗེ་རྩེ་གསུམ་མ་གཞི་མཚོན་བྱེད་རྡོ་རྗེ་ཡིན་ཟེར་བ་རེད། ཡབ་ཡུམ་གཉིས་གཉིས་བརྩིས་ན་ནི་26་ཡོད་རེད། ལྷ་གང་ག་ལ་ཡུམ་ཡོད་རེད། ཡོད་རེད་དེ་ལྷ་13་མ་གཏོགས་བརྩི་རྒྱུ་ཡོད་མ་རེད། ལྷ་13་བརྩི་ཡ་དེ་ད་ནི་ཚར་སོང་ཡ་དེ། ང་ལ་འདི་སུ། སང་ཉིན་ཚར་བ་རེད་པས། ནང་བཤད་དགོས་པས། ལྷ་13་པོ་དེ་ལ་ད་འོ་ན་དེ་ཅི་ལབ་ཤག་ཁོ་ས་རེད། ག་འདྲ་རེད་ས། ཏོག་ཙམ་མི་འདུག་བ། ཏོག་ཙམ་མི་འདུག་བ། ཏོག་བཤད་ཆོག་འདུག་བ། ལྷ་13་དེ་ལ་ཡབ་ཡུམ་26་ཡོད་རེད་དེ། ལྷ་13་ཟེར་ཡ་དེ། གཙོ་བོ་རྡོ་རྗེ་རོ་ལངས་མ་གཅིག་ཡོད་དང་། ཡུམ། གཙོ་བོ་ཡུམ་རྡོ་རྗེ་རོ་ལངས་མ་བྱས། ཕག་མོ་བྱས། ཡུམ་བཞི་གི་ནང་གི་ལྷོ་ནུབ་ཏུ་ཕག་མོ་སྔོན་མོ་བྱས། དབྱུག་པ་གཤིན་རྗེ་གཤེད་ཀྱི་ཡུམ་དེ་བྱས། ཁོང་ཚོ་གསུམ་པོ་དེ་གཅིག་རེད། ཤར་གྱི་གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ་དེ་བྱས། ཙ་ཙི་ཀ་གཅིག་པ་རེད། ཙ་ཙི་ཀ་གི་ཡབ་གཅིག་ཡོད་དང་། གཏི་མུག་གཤིན་རྗེ་གཤེད་ཀྱི་ཡུམ་དེ་དང་ཙ་ཙི་ཀ་གཅིག་པ་བྱས། གཏི་མུག་གཤིན་རྗེ་ཁོ་རང་དང་ཙ་ཙི་ཀ་ཡི་ཡབ་དེ་གཅིག་པ་བྱས། ད་དེ་མ་མཁྱེན་ནས་འགྲིག་གི་རེད། མགོ་ན་པོ་ཡོད་རེད་ཟེར་ཆོག་ད་ལི། No. It's only said it's quite confusing. ཡབ་ཡུམ་ཞལ་སྦྱོར་ཤ་སྟག་ཡིན་ཙང་། དཔེར་ན་གཏི་མུག་གཤིན་རྗེ་གཤེད། གཏི་མུག་གཤིན་རྗེ་གཤེད་ལ་སོགས་པ་བཞི། ཐོ་བ་སྒོ་བཞི་གི་གཤིན་རྗེ་གཤེད་བརྒྱད་གཙོ་བོ་བྱས། དེ་རྗེས་དེ་ནི་ཡབ་དེ་གཙོ་བོ་རེད། ཡུམ་གྱིས་ཡབ་ལ་ཚུར་མཆོད་དགོས་རེད། ཡབ་ཀྱིས་ཡུམ་ལ་མཆོད་དགོས་པ་ཡིན་ཙང་གཞན་པ་ད་དེ་འདྲ་རེད་དེ། ཁྱད་ཆེ་བ་མ་ཕྱག་མཚན་ཁ་ཁ་གཅིག་པ་རེད་དེ། དོ་ཤལ་དེ་མི་གི་མ་ལྷག་འོང་གི་རེད་བ། དོ་ཤལ་ལྷག་སྟངས་དེ་ཡབ་ཀྱི་དོ་ཤལ་དེ་རིང་བ་ཡོད་རེད། སྐུ་གཟུགས་ཆེ་གི་རེད་བ། ཡུམ་གྱི་དོ་ཤལ་གྱིས་ཡབ་ལ་མཆོད་ཙང་དོ་ཤལ་ཐུང་བ་ཡོད། མཐོ་གང་གི་ད་མ་བྱས། མཐོ་ལོན་གྱི་དོ་ཤལ་དེ་མ་འོག་དེ་འཁེལ་གི་ཡོད་རེད། ད་ཡུམ་བཞི་ཡོད་རེད། ཙ་ཙི་ཀ་ཕག་མོ་དབྱངས་ཅན་མ་མགོ་རིལ་བཞི་ཡོད་རེད་དང་། ཁོང་ཚོ་བཞི་པོ་དེ་གི་ཡབ་ཀྱིས་ཡུམ་ལ་མཆོད་དགོས་རེད། ཡང་གཙོ་བོ་ཡུམ་ཡིན་ཙང་ཡུམ་དེ་བས་བཞུགས་གདན་སྒང་འདུག་སེ་ཕྱིན་གཙོ་བོ་ལ་ཡར་བཞེས་ཆོག་ཡབ་ཀྱིས་ཚུར་ཡུམ་ལ་མཆོད་དགོས་རེད། ཡབ་ཀྱིས་ཡུམ་ལ་མཆོད་དགོས་པ་ཡིན་ཙང་ཨ་ནི་ཡང་ཡུམ་གྱི་དོ་ཤལ་མཐོ་གང་དེ་མར་རིང་བ་བྱས། ཡབ་ཀྱི་དོ་ཤལ་དེ་དེ་དག་དེ་བསྡད་ཀྱི་རེད། ཡུམ་བཞི་གི་ནང་ནས་ཤར་ལྷོ་གི་ཡུམ་དེ་ཙ་ཙི་ཀ་ཟེར་མཁན་དེ་ཀུ་ཤ་སྐམ་ཙི་ཅིག་དགོས་རེད། ཤིན་ཏུ་སྐེམ་ཞིང་དྲག་ཏུ་ཁྲོས་པ། ཀུ་ཤ་སྐམ་པོ་ཅིག་གིས་ཁྲོ་བསྡད་མཁན་ཁྲོ་བོ་བྱས། ཤར་ལྷོ་ད་ཡུམ་གྱི་བུ་པདྨའི་ནང་ལ་ཚུར་ལོག་ཙང་ཤར་ལྷོ་འདུག་ཟེར་གི། ལྷོ་ནུབ་བྱས་ནུབ་བྱང་བྱས་བྱང་ཤར། ད་ལྷོ་ནུབ་ཏུ་ཕག་མོ་སྔོན་མོ། ཕག་མོ་སྔོན་མོ་ཕག་གདོང་ཅན་གསུངས་ཡོད་རེད། ཡོད་རེད་དེ་ཕག་མོ་སྔོན་མོ་ཞལ་གསུམ་ཡིན་ཙང་ཞལ་གསུམ་ཀ་ཕག་པའི་ཕག་ཞལ་མ་རེད། ཕག་མོ་སྔོན་མོ་ཕག་གདོང་ཅན་སྦོམ་ཞིང་ཐུང་ལ་གསུས་པ་འཕྱང་བ། སྦོམ་པོ་སྐུ་གཟུགས་སྦོམ་པོ་རྒྱགས་པ། So this སྦོམ་ཞིང་ཐུང་ལ་ཟེར་དུས་གཟུགས་སྐུ་ཐུང་ཐུང་མཛད། Lady. གསུས་པ་འཕྱང་བ་ཟེར་དུས། ག་རེ་བྱས་རེད། No. ཁོང་ཚོ་གད་མོ་ཤོར་སོང་། ཁོང་ཚོ་གད་མོ་ཤོར་སོང་། ག་རེ་བྱས་རེད། ཏོག་ཙམ་རྒྱགས་པ་འདྲ་བྱུང་རེད་ཟེར། རྒྱགས་པ་ཐུང་ཐུང་ཡོད་རེད་ལབ་རེད་བ། ཏོག་ཙམ་གད་མོ་ཤོར། ད་གསུས་པ་འཕྱང་བ་གྲོད་ཁོག་ཆེན་པོ་རེད། གྲོད་ཁོག་ཆེན་པོ་དེ་ཕག་མོ་གྲོད་ཁོག་དེ། ཆོས་རྒྱལ་དང་འཇིགས་བྱེད་ནང་བཞིན་གྱི་བ་འདུག་སེ་རྒྱ་ཆེན་པོ་མིན་པ་ཚུར་ལྟོ་བ་དེ་རིལ་རིལ་ཡིན་བྱས་པ་རེད། ད་ཡུམ་གྱི་གྲུ་ཁ་ཕྱེ་ལུགས་ཅི་ལྟ་བ་མི་འདྲ་མེད་འགྲོ། ལྟོ་བ་དེ་ཚུར་རིལ་རིལ་འདྲ་ཞིག་ཡིན་པ་འདྲ། ཕག་གདོང་ཅན་ཟེར་ཕག་གི་གདོང་པ་དེ་སྐུ་ཐང་ཚོ་ལ་རྩ་ནས་མི་འདུག་སྟེ། གཟིགས་མྱོང་ཨེ། མཐོང་མ་མྱོང་། འདི་རྩ་གཡས་ཞལ་ཡིན་ནོ་གཡོན་ཞལ་ཡིན་ནོ་གཅིག་ཕག་གདོང་ཡིན་གསུངས་ཡོད་རེད། དེ་ག་འདྲའི་རེད་བ་ཡིན་འགྲོ། ཕག་མོ་གི་ལུགས་སྲོལ་གཅིག་ལ་ཕག་གདོང་དབུ་ལ་ཡོད་མཁན་གཅིག་ཡོད་རེད་བ། གསུས་པ་ཆུང་བ་གསུས་པ་འབུར་བ་ཡིན། གསུས་འབུར་འབུར་ཡིན། ཕག་གདོང་དེ་གཡོན་ཞལ་ཕག་གདོང་ཡིན་ས། ང་རང་ཚོའི་གྲྭ་པ་གསར་པ་གོ་དུས་ཧ་མ་གོ་རེད། དཔེ་ཆ་མཐོང་མ་མྱོང་རེད། ཕག་གདོང་ཅི་ལྟར་བསམ་བློ་གཏོང་གི་མེད། འོན་ལ་ཆེ་ཆེན་མཆོད་རྟེན་བླ་བྲང་གི་ཐོག་ཁ་ལ་ཞལ་ཐང་གཅིག་ལ་ཞལ་རས་རྩ་བ་དེ་ཕག་ཞལ་བཟོས་བཞག་འདུག་དེ་ངས་དེ་དུས་ཐད་ངེས་ཀྱི་ཡོད། རྩ་ཞལ་ཕག་གདོང་མ་རེད། གཡོན་ཞལ་ཕག་གདོང་རེད། འདི་ག་འདྲས་ཁྱོད་ཚོ་དཔེ་ཆ་ག་པར་ཁུངས་འདྲ་ཡོད་པས་ཟེར། ངས་མཆོད་རྟེན་བླ་བྲང་གི་དགོན་པའི་གྲྭ་པ་རྒན་པ་ཚོར་སྐད་ཆ་དྲིས་པ་ཡིན། མེད་ས་ཁྱོད་ཁོ་ཁྱོད་ནི་དོ་སྣང་བྱུང་མི་འདུག་འོ་ན་སྐུ་ཐང་དེ་ཕག་ཞལ་བཟོ་དགོས་ག་འདྲ་རེད་བྱས་པས་ནི་ཕྱག་མཛོད་ཆེན་མོ་གིས་ཕག་གདོང་ཅན་ཟེར་ཡོད་རེད། དེ་རེད་མི་འདུག་ཟེར་ནས་ཁོ་རང་གིས་དཔེ་རིས་ཅིག་ཁྱེར་ནས་བཟོ་བ་རེད་ས། ཕག་གདོང་ཡག་པོ་རང་མི་འདུག་བྱས་ཙང་དེ་འདྲ་ཅིག་ལས་མི་འདུག་ཕག་གདོང་བཟོ་མཁན་མཐོང་མ་མྱོང་། ཡིན་རྒྱུ་ཕག་གདོང་ཡིན་ཟེར། གཡོན་ཞལ་ཕག་གདོང་། དུས་སུ་ལབ་རོགས། འོ་རིན་པོ་ཆེ། ད་གཞན་དེ་འདྲ་ཅིག་མ་གཏོགས་ཆོས། དབྱངས་ཅན་མ་དམར་མོ། ནང་བྱང་དུ་དབྱངས་ཅན་མ་དམར་མོ་དེ་ཞེ་དྲག་ཞེ་དྲག་ཁྲོ་རྒྱུ་ཡོད་མ་རེད། ཁྲོ་བོ་མ་རེད། ཞི་བའི་ཉམས་ཅན་འདྲ་ཅིག་རེད། དབྱངས་ཅན་མ་དམར་མོ། ཞི་བའི་ཆ་བྱད་ཅན། སྐུ་གཟུགས་ཏོག་ཙམ་མ་ཁྲོ་ཡིན་པ་རེད་དེ། ཞི་བའི་ཆ་བྱད་རེད་དེ། ཡིན་ནའི་ཐུབ་དབང་དབུ་རྒྱན་ཐོད་ཕྲེང་དུ་ཞལ་མ་གཏོགས་རིན་པོ་ཆེའི་རྒྱན་བརྒྱན་ཡོད་པ་རྩ་ནས་བྲིས་ཡོད་གི་མི་འདུག་ད་ཨ་ལས་ལྷ་དེ་ཚོ་དེ་འདྲ་ཅིག་རེད། ད་ཕྱི་ཡི་གྲྭ་བཞི་ལ་ན་ཡོ་ནི་ར་ཡི་གེ་བཞི་ཡོད་དང་། ན་ཡོ་ད་ཡ་ཡི་གེ་བཞི་བྱས། ཤར་ལྷོ་ལ་ན། ལྷོ་ནུབ་ལ་ཡོ། ཅི་ནང་བྱང་ལ་ནི། བྱང་ཤར་ལ་ར། པདྨ་དང་ཟླ་བའི་གདན་ཐོག་ལ་ཡོད་རེད་བ། དེ་ཡོངས་སུ་གྱུར་པ་ཐོད་པ་བདུད་རྩི་གང་བ་བཞི་རེད། ཐོད་པ་བདུད་རྩི་གང་ཟེར་བདུད་རྩི་དེ། སྤྱིར་བཏང་བདུད་རྩི་ལ་ཕལ་ཆེར་ཆུ་ཡི་བཟོ་འདྲ་པོ་སྔོན་པོ་གི་མདངས་ཀྱང་བྲི་གི་འདུག་འདུག་དེ་དཔེ་ཆ་ནི་བདུད་རྩི་དམར་སེར་ཡིན་གསུངས་ཡོད་རེད། ད་མི་གའི་ཡབ་རྒྱལ་པོ་ཐམས་ཅད་ཀྱང་ཐུགས་ཀར་མངའ་ཡི་དབུ་རྒྱན་ཐོད་རློན་ལྔ་བཅུ་དུ་ཞལ་གསལ་བྱས་ནས་སྟག་གི་པགས་པ་ཞལ་འདོགས་ཟེར་ཡ་ཚུལ་ཡོད་རེད། ཡུམ་བཞི་པོ་ཐམས་ཅད་ཀྱང་པའི་ཡང་གཅིག་པ། གཡས་བརྐྱང་གཡོན་བསྐུམ་གྱིས་བཞུགས་པ་ཟེར་ད་ཁོ་ར་རྫོགས་སོང་རེད། བསྐྱེད་ཆོག་དེ་འགྲིག་པ་བྱས། ད་ལས་རྒྱལ་མཆོག་གི་ཏིང་ངེ་འཛིན། ལས་རྒྱལ་མཆོག་དེ་ལྷ་བསྐྱེད་ཚར་སོང་ང་། ད་འགྲོ་དོན་མཛད་དགོས་རེད་ཡང་། འགྲོ་དོན་མཛད་ལུགས་དེ་ལ་སྒོ་ལྔ་ཡི་སྒོ་ནས་འགྲོ་དོན་མཛད། གསང་བ་འདུས་པ་ལ་སྒོ་བདུན་གྱི་སྒོ་ནས་འགྲོ་དོན་མཛད་ཅེས་པ་རེད། ད་གསང་བ་འདུས་པ་གཡུག་ཞོག་ལེ། སྒོ་ལྔའི་སྒོ་ནས་འགྲོ་དོན་མཛད། ལྷ་བསྐྱེད་པ། སྤྲོ་བ། དོན་མཛད་པ། ཡེ་ཤེས་ལྔ་ལ་བཀོད་པ། གཅིག་ཏུ་བསྡུས་ནས་གདན་ལ་བཀོད། གཅིག་ཏུ་བསྡུ་གདན་ལ་བཀོད་པ་བཅས་ལྔ་རེད། ད་ལྷ་བསྐྱེད་ཚར་རེད། ལྷ་13བསྐྱེད་ཚར་རེད། ཐོད་པ་བཞི་བསྐྱེད་ཚར་རེད། ཡུམ་གྱི་པདྨའི་ནང་གཞལ་ཡས་ཁང་བསྐྱེད་ཚར་རེད། སྤྱིར་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་རྟག་ཏུ་མནར་བ་དེ་སྙིང་རེ་རྗེ། ཁྱད་པར་དུ་ཡང་ཞེ་སྡང་སེམས་ཅན་ཞེ་སྡང་ཉག་གཅིག་པའི་ཞེ་སྡང་གི་རང་དབང་མེད་པར་འཁོར་བ་ནས་འཁྱམས་ནས་ལས་ངན་ཚབས་པོ་ཆེ་བསགས་ཡག་དེ་ཚོ་གི་ཞེ་སྡང་དེ་སྦྱངས་ནས། ཆོས་དབྱིངས་ཡེ་ཤེས་ལ་བཀོད་དགོས་བསམ་པ་འདྲ་པོ་བྱས་ནས་སྙིང་རྗེ་ཅིག་ཀུན་སློང་སྙིང་རྗེ་བྱས་ནས། ཨོཾ་ཧྲཱིཿ་ཏྲི་བྷ་ཀྲྀཏ་ན་ན་ཧཱུྃ་ཕཊ་ཟེར་ལབ་ནས་དབུས་ཀྱི་གཙོ་བོ་དེ་བསྐུལ་ལ་རེད། པདྨའི་ནང་གི། ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་གི་ནང་གི་ལྷ་གི་གཙོ་བོ་དེ་ལ་འགྲོ་དོན་མཛད་ཤོག་ཅེས་པ་རེད། ཧྲཱིཿ་ཏྲི་བྷ་ཀྲྀཏ་ན་ཧཱུྃ་ཕཊ་གཙོ་བོ་གི་སྔགས་རེད། ཁྱོད་རང་འགྲོ་བའི་དོན། འགྲོ་དོན་གནང་དང་ལས་ཀ་བྱེད་ཤོག་ཅེས་པ་རེད། བསྐུལ་བ་རེད། འདུན་པ་ལྟ་བ་ལྷོད་རུ་གཏོང་ཡོང་སྟེ། ཨོཾ་ཧྲཱིཿ་ཏྲི་བྷ་ཀྲྀཏ་ན་ཧཱུྃ་ཕཊ་གཙོ་བོ་ཡབ་ཡུམ་བསྐུལ་ཟེར། གཙོ་བོ་ཡབ་ཡུམ་གཉིས་པོ་དེ་འགྲོ་བའི་དོན་ལ་བསྐུལ་བ་རེད། ད་འདི་ལ། གཙོ་བོ་ཡབ་ཡུམ་བསྐུལ་དཔག་ཏུ་མེད་པར་གྱུར། ཡུམ་གྱི་པ་ཀུན་ཕྱིར་འཕྲོས་ཟེར་སྟངས་དང་གསང་འདུས་དང་ཏོག་འདྲ་གི་ཡོད་མ་རེད། གསང་འདུས་ནང་ལ་མི་བསྐྱོད་པ་རང་གི་ཐུགས་ཀར་དྲངས། བཛྲ་ཏྲི་ཡི་ཐུགས་ཀ་ནས་ཕྱིར་ཕྱུང་། ཨ་ནི་སེམས་ཅན་ཞེ་སྡང་ན་ཞེ་སྡང་སྦྱང་བྱེད་པ་རེད། གཙོ་བོ་ཡབ་ཡུམ་མི་བསྐྱོད་པ་དེ་ཡུམ་གྱི་པདྨ་ནས་ཡར། ཡང་རྡོ་རྗེ་བླངས་ནས་ཡར་དྲངས། རང་གི་ཐུགས་ཀ་ནས་ཕར་བྱུང་། བཞི་ནས་མང་པོ་བྱས་ནས་གཅིག་ལ་གཉིས། གཉིས་ལ་བཞི། བཞི་ལ་བརྒྱད། བརྒྱད་ལ་16། ད་རིམ་པས་སྤྲོས་ན་དེ་འདྲ་རེད། གང་ལྟར་ཡིན་པའི་མང་པོ་བྱས་སེམས་ཅན་གྱི་ཞེ་སྡང་སྦྱང་རྒྱུ་རེད། ནི་འདུན་པ་དང་བསྟུན་པ་ཡིན་ན། གཙོ་བོ་ཡབ་ཡུམ་བསྐུལ། ཧྲཱིཿ་དྲིལ་བུ་ཏཱ་ན་ཧཱུྃ་ཕཊ་ཟེར་གཙོ་བོ་ཡབ་ཡུམ་འགྲོ་དོན་ལ་བསྐུལ་ནས། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་མ་འཕྲོས་གོང་ནས་པའི་མང་པོ་ལ་གྱུར་ནས། ཡུམ་གྱི་བ་སྤུའི་བུ་ག་ཚང་མ་ནས་ཕར་ཕྱི་ལོགས་ལ་སྤྲོས་ནས་དཔག་ཏུ་མེད་པར་གྱུར་ནས། ནམ་མཁའི་ཁམས་གང་བ་རིམ་པ་ཧ་ལམ་པར་སྤྲོས། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱང་བའི་དོན་མཛད། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱང་། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱང་། ཆོས་དབྱིངས་ཡེ་ཤེས་ལ་ཡར་བཀོད། དེ་ནས་སྤྲུལ་པ་གང་ག་ཚུར་གཅིག་ཏུ་བསྡུས། རང་དང་ཡུམ་ལ་ཐིམ་པར་གྱུར་ཟེར་ནས་བཞུགས་ས་མེད་པ། ཕྱིའི་དཀྱིལ་འཁོར་གཞལ་ཡས་ཁང་སྟེང་17 གཙོ་བོ་རང་གཅིག་ཏུ་བསྡད་ཡོད་རེད། ཁོ་རང་ཡུམ་གྱི་པདྨ་ནས་ཕར་བཏོན་ནས་ཚུར་བསྡུས་ནས། ད་པདྨ་ནང་ལ་ཡར་འཛུལ་རྒྱུ་ཡོད་མ་རེད། ཚུར་བསྡུས་ནས་ཕྱིའི་གཞལ་ཡས་ཁང་དུ་བཀོད་དགོས་ཙང་བཀོད་ས་མེད་ཙང་རང་དང་ཡུམ་ལ་ཐིམ་བཞག་རྒྱུ་རེད། འཇིགས་བྱེད་རང་ལ་ཐིམ། རྡོ་རྗེ་རོ་ལངས་མ་རང་གི་ཡུམ་རོ་ལངས་མ་ལ་ཐིམ། རང་དང་ཡུམ་ལ་ཐིམ་པར་གྱུར་ཟེར་དེ་བྱས། ད་དཔེ་ཆ་ལ་ར་སྤྲོད་གཏོང་ལ་མ་གཏོགས་དཔེ་ཆ་ལས་ཡོང་། So please, འདོན་པ་ག་ལས་འདུག་ཡག་པོ Please look in the text. ད་ཡང་ཨོཾ་ཛི་ན་ཛི་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་བསྐུལ་ཟེར། ཡང་རང་གི་སེམས་ལ་ཡང་སེམས་ཅན་གཏི་མུག་གི་ཉེས་པ་ན་གཏི་མུག་གི་དབང་གིས་ལས་ངན་པ་བསགས་ནས་འཁོར་བ་ན་འཁྱམས་པ་སྙིང་རེ་རྗེ་བསམ་པ་བྱས། གཏི་མུག་ལས་བསྒྲལ་བར་བྱ་བསམ་པ་རབ་ཀྱི་ཀུན་སློང་སྙིང་རྗེ་གཅིག་བསྐུལ་ནས་གནང་སྟེ། ཛི་ན་ཛི་ཡིས་ཡུམ་གྱི་པདྨ་ན་ཡོད་པའི་གཏི་མུག་གཤིན་རྗེ་གཤེད་ལ་ལབ་ནས་སེམས་ཅན་གྱི་དོན་ལ་བསྐུལ་བ་རེད། ཛི་ན་ཛི་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དཔག་ཏུ་མེད་པ་ཅིག་མང་པོ་ཅིག་ལ་གྱུར་ནས་ཡུམ་གྱི་བ་སྤུའི་བུ་ག་ཐམས་ཅད་ནས་ཕྱི་ལོགས་ཕར་སྤྲོས། ནམ་མཁའི་ཁམས་གང་བར་སྤྲོས། སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། མེ་ལོང་ལྟ་བུའི་ཡེ་ཤེས་ལ་བཀོད། ད་ལས་ཀ་ཚར་རེད། གཅིག་ཏུ་བསྡུས་ཟེར་གང་ག་ཚུར་གཅིག་ལ་འདུ། And will be collected back in one. ཤར་གྱི་ནང་གི་ཤར་གྱི་གདན་ལ་འཁོད། གཞལ་ཡས་ཁང་ནང་ལོགས་ཀྱི་ཤར་གྱི་གདན་སྟོང་པ་ཡོད་པ། འོ་དེ་སྒང་དུ་བཞག་དགོས་རེད། ད་ཡང་སྙིང་ནང་ལོགས་ཀྱི་ལྷ་13། ཐོད་པ་བཞི། གང་ག་ལོག་པའི་སྔགས་བརྗོད་ནས་ཕར་འགྲོ་བའི་དོན་ལ་བསྐུལ་ནས་ཕྱི་ལོགས་ལ་སྤྲོས། སེམས་ཅན་གྱི་དོན་བྱེད་ཀྱི་བྱེད་ཀྱི་ཚུར་ཡོང་དུས་ཡུམ་གྱི་པདྨ་ནང་ཡར་འཛུལ་རྒྱུ་ཡོད་མ་རེད། ཕྱི་ཡི་གཞལ་ཡས་ཁང་གི་ཐོག་ལ་བཀོད་དགོས་རེད། གདན་སོ་སོ་སོ་ལྷ་13དུ་སྤྲུལ་ནས་གདན་13སྒང་ལ་འཁོད་ཡོང་གི་རེད། ཐོད་པ་བཞི་བསྐུལ་ནས་ཕྱི་ཡི་གྲྭ་བཞི་ལ་བཀོད་ཡོང་གི་རེད། ད་གཞལ་ཡས་ཁང་དེ་བཞག་རྒྱུ་ཡོད་མ་རེད། ཡུམ་གྱི་པདྨ་ནང་གཞལ་ཡས་ཁང་གི་སྟོང་པ་བཞག་བཞག་ག་རེ་བྱེད། གཞལ་ཡས་ཁང་དེ་དཔག་ཏུ་མེད་པ་སྤྲུལ་ནས་ཡུམ་གྱི་བ་སྤུ་སྒོ་ནས་ཕར་འཕྲོས། སྣོད་ཀྱི་ཉེས་སྐྱོན་སྦྱངས། ད་ཡན་པ་ཚོ་གི་སེམས་ཅན་གྱི་སྤྱོད་ཀྱི་དེ་ཉེས་པ་སྦྱང་བ་རེད། སེམས་ཅན་གྱི་ཉེས་པ། ཐོད་པ་བཞི་གིས་ཡུལ་དྲུག་གི་དྲི་མ་སྦྱང་བ་རེད། སྣོད་ཁོང་རེད། གཞལ་ཡས་ཁང་གི་སྣོད་ཀྱི་ཉེས་སྐྱོན་སྦྱངས། ཡང་གཞལ་ཡས་ཁང་ཚུར་གཅིག་ལ་བསྡུས། ད་གཞལ་ཡས་ཁང་ཤོར་ས་ཡོད་མ་རེད། ཡུམ་གྱི་པདྨ་ནང་ལ་ཡར་ནི་འགྲོ་མི་དགོས། བྱས་ཙང་ད་གིན་ང་རང་ཚོས་དགོངས་བཞག་པའི་དམ་ཚིག་གི་གཞལ་ཡས་ཁང་དུ་ཚུར་ཐིམ་ཤོར་རྒྱུ་རེད། ད་ལས་རྒྱས་ཤོས་འདི་ཞེ་དྲག་གི་ཕན་ཡོན་ཆེན་པོ་བསོད་ནམས་ཆེན་པོ་གསོག་མཁན། དཔེར་ན་ང་རང་ཚོ་བློ་སྦྱོང་བསྒོམས་ནས། གཏོང་ལེན་བསྒོམས་ནས། སེམས་ཅན་གྱི་སྡུག་བསྔལ་རང་གིས་ལེན། རང་གི་བདེ་སྐྱིད་གཞན་ལ་གཏོང་བའི་གཏོང་ལེན་རླུང་ལ་བསྐྱོན་ནས་སྒོམ་ཡག་དེ། སྟོང་ཕྲག་སྒོམ་པ་ལས་ཀྱང་འདི་གཅིག་བསམ་བློ་གཏོང་གི་ན་ཕན་ཡོན་པས་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་བ་ཡོད་གསུངས་པ་རེད། ད་ཡང་སྙིང་ལྷ་12། གཙོ་བོ་ཐེག་པའི་13། གཙོ་བོ་དང་འགྲིག་ཚར་སོང་བ། ཡན་པ་ཚོ་ལ་སྔགས་བརྗོད་ནས་ཕར་ཕྱི་ལོགས་ལ་སྤྲོས། སེམས་ཅན་གྱི་དོན་བྱས། པའི་སྡིག་པ་འདྲ་པོ་ག་རེ་ཡིན་གཅིག་སྦྱོང་རྒྱུ་གཅིག་ཕར་སྦྱོང་། ཡར་བཀོད་ས་གཅིག་གོ་འཕང་ག་རེ་ལ་བཀོད་དགོས་ན་གཅིག་ལ་བཀོད། ཨ་ནི་སྤྲོས་པ་གཅིག་ལ་བསྡུས། ཚུར་བསྡུས་ནས་གཅིག་གཞལ་ཡས་ཁང་། ཕྱི་ཡི་གཞལ་ཡས་ཁང་། ད་གིན་བདག་བསྐྱེད་ཀྱི་གཞལ་ཡས་ཁང་གི་གདན་སོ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 ་བཀོད། ཨ་ནི་གདན་སྒང་ལ་ལྷ་ཚང་ཡོང་གི་རེད། ཡུམ་གྱི་གཞལ་ཡས་ཁང་གི་ནང་ལྷ་གདན་གཞལ་ཡས་ཁང་སྟོང་པ་ཆགས་འགྲོ་གི་རེད། དེ་ནས་ཕྱི་ཡི་གྲྭ་བཞི་དེ་ལ་ཡང་ཨོཾ་ཨཱཿཧཱུྃ་ཟེར་ཐོད་པ་བཞི་དེ་ཕར་ཕྱི་ལོགས་བཀོད། ཡུལ་དྲུག་གི་དྲི་མ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དང་དྲུག་གི་དྲི་མ་སྦྱངས། ཨ་ནི་ཡང་ཚུར་གཅིག་ཏུ་བསྡུས། ཚུར་འདུས་ནས་ཕྱི་བདག་བསྐྱེད་ཀྱི་གཞལ་ཡས་ཁང་གི་ཕྱི་ཡི་གྲྭ་བཞི་ལ་བཀོད། ད་ཡུམ་གྱི་པདྨའི་ནང་གི་གཞལ་ཡས་ཁང་མ་གཏོགས་བསྡད་ཡོད་མ་རེད། ཡང་ཨོཾ་ཨཱཿཧཱུྃ་ཟེར་གཞལ་ཡས་ཁང་དུ་བཀོད། ཕར་ཕྱི་སྣོད་ཀྱི་ཉེས་སྐྱོན་སྦྱངས། ཚུར་རང་གི་གཞལ་ཡས་ཁང་ལ་ཐིམ། ད་ཡུམ་གྱི་པདྨའི་ནང་ག་གེ་ཡོད་མ་རེད། རྟེན་དང་བརྟེན་པ་གང་ཡང་ཡོད་མ་རེད། འགྲོ་དོན་མཛད་ཚར་རེད། ད་དེ་གསལ་བཤད་བྱས་ན་མ་གཏོགས་དེ་རིང་འདི་ཧ་ཅང་བསྡུས་དྲགས་སོང་། ངས་སང་ཉིན་ཞུ་རྒྱུ་ཡིན། ད་མ་གཞི་འདོན་པ་ཁོ་ར་བཏོན་ནས་གསལ་པོ་ད་ཡོད་རེད་དེ། ད་ཨ་ལེ། ལྷ་13གྱི་སྦྱོང་རྒྱུ་དྲི་མ་13ཡོད་སྦྱོང་དགོས་ཡ། ད་གི་གཙོ་བོ་དེ་ཕར་བསྐུལ་ནས་ཆོས་འདི་ཡིན་པ། ཞེ་སྡང་སྦྱང་བ་ཡིན་པ། ད་ནང་བཞིན་ཞེ་སྡང་སྦྱང་། གཏི་མུག་སྦྱང་། ང་རྒྱལ་དང་སེར་སྣ་སྦྱང་། འདོད་ཆགས་སྦྱང་། ཕྲག་དོག་སྦྱང་། ད་ནང་བཞིན་གྱི་ཕུང་པོའི་བདུད་སྦྱོང་། ཉོན་མོངས་པའི་བདུད་སྦྱོང་། འཆི་བདག་གི་བདུད་སྦྱོང་། ལྷ་ཡི་བུ་ཡི་བདུད་སྦྱོང་། བདུད་བཞི་སྦྱོང་། ད་ ད་ནང་བཞིན་གྱི་ས་ཡི་ཁམས་ཀྱང་ཆུ་ཡི་ཁམས་ཀྱང་མེ་ཡི་ཁམས་ཀྱང་རླུང་གི་ཁམས་ལྷ་རེ་རེ་གི་སྦྱང་གཞི་13་བྱས། ཡང་བཀོད་ས་དེ་ལ་ཆོས་དབྱིངས་ཡེ་ཤེས་ལ་བཀོད་ད་གི། ད་རྣམ་པར་སྣང་མཛད་ཀྱི་དེ་མེ་ལོང་ཡེ་ཤེས་ལ་བཀོད། ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ལྔ་བྱས། ད་ད་ག་ནང་བཞིན་གྱི་བདུད་བཞི་སྦྱོང་ནས་སྟོབས་བཞི་ལ་བཀོད། འདིར་དད་པའི་སྟོབས། བརྩོན་འགྲུས་ཀྱི་སྟོབས། དྲན་པའི་སྟོབས། ཏིང་ངེ་འཛིན་གྱི་སྟོབས་བཞི་བྱས། ད་ནང་བཞིན་ཁམས་བཞི་ཡུམ་བཞི་གི་ཁམས་བཞི་སྦྱངས་ནས་བཀོད་ས་དེ་ལ་ཚད་མེད་བཞི་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ལ་བཀོད་ས་12་བྱས། 13་བྱས། ད་ནང་བཞིན་གྱི་འདི་རེད་དང་། འོ་རེད། ད་ཚང་བ་རེད། དེ་འདྲས་རེད། བྱས་ཙང་དེ་ཚོ་གང་ག་ངོས་འཛིན་བྱེད་དགོས། མེ་ལོང་ལྟ་བུའི་ཡེ་ཤེས་འདི་འདྲས་ཅིག་རེད། འདི་འདྲས་རེད། འདི་འདྲས་རེད་ཟེར་ཡག་གི་སྐད་ཆ་བཤད་དགོས་རེད། བཤད་དགོས་བྱུང་ན་རྒྱས་པོ་བཤད་ནས་ཞེ་དྲག་མང་པོ་ཆགས་འགྲོ་གི་རེད། ཨ་ལི། བདུད་བཞི་ཁུ་རུ་ལས་ཕར་ཕྱིན་ནས་རྩོད་པར་རྩོད་མཁན་ཚོ་གི་རྩོད་རིང་རྩོད་ཚད་འདྲ་ཡོད་རེད། ཡིན་ནའང་གོ་ཚོད་གོ་ཚོད་དེ་བྱས་ནས་ད་སང་ཉིན་ཞུ་དགོས་བྱེད་ཀྱི་རེད། His Holiness, ཞེ་དྲག་རྒྱས་པོ་ནི་ཡོང་གི་མ་རེད། ད་མ་གཞི་སང་ཉིན་བཤད་དགོས་རེད་བ། འགྲིག་གི་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག། དཔལ་གྱུར་བཞུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ཐོད་བུ་བ་ཡི། འགྲོ་ཀུན་ནོར་ལྷ་བཞིན་ལ་སྤྱོད་པར་ཤོག། སློབ་མ་གུ་རུ་ རཏྣ་མཎྜ་ལ།